ཨོ། ཚང་མ་ལ་འཚམས་འདྲི་བྱེད་ཀྱི་ཡོད། དེ་ནས་ད་གསན་གྱི་ཡོད་པ་གི་རེ་བ་དང་སྨོན་ལམ་ཡོད། དེ་ནས་འདི་དེ་རིང་ད་ང་ཚོ་མའོ་ཙེ་དུས་ཆེན་རེད་བ། མའོ་ཙེ་དུས་ཆེན་61པ་དེ་རེད། ད་ཡིན་པ་ཡིན་ནའང་ད་འདི་ལ་ང་ཚོ་མ་གཞི་ད་མའོ་ཙེ་དུས་ཆེན་ལ་བཀྲ་ཤིས་བདེ་ལེགས་ཟེར་དགོས་རེད། ཡིན་པ་ཡིན་ནའང་ད་དེ་རིང་ངས་བཀྲ་ཤིས་བདེ་ལེགས་དངོས་གནས་ཟེར་གྱི་མེད། རྒྱུ་མཚན་ག་རེ་ཡིན་ཟེར་བ་ཡིན་ན། ད་མའོ་ཙེ་དེ་ཡག་པོ་ཞིག་ཡོང་གི་ཡོད་མ་རེད། དེ་རིང་ཉིན་མོ་འདི་སྤྱི་འཐུས་ལྷན་ཚོགས་བཙུགས་ནས་ཁོས་ད་ལོ་ངོ་61འགྲོ་གི་ཡོད་རེད་བ། འོ་ཡིན་པ་ཡིན་ནའང་ད་དེ་རིང་མའོ་ཙེ་གི་དུས་ཆེན་དུས་དྲན་གྱི་ཉིན་མོ་ལ་སྤྱི་འཐུས་ལྷན་ཚོགས་ཡོད་མ་རེད། ད་ལྟ་དེ་སྲིད་སྐྱོང་བདམས་ཐོན་སྤེན་པ་ཚེ་རིང་དང་དེ་ནས་ཁྲིམས་ཞིབ་པ་བཙན་འཛུལ་བ་གསུམ་ཆ་གི་ད་མའོ་ཙེ་དུས་དྲན་སྲུང་བརྩི་བྱ་གི་འདུག་བཙན་འཛུལ་བ་གི་ཁྲིམས་ཞིབ་པ་གསུམ་ཆ་གི་མའོ་ཙེ་དུས་དྲན་སྲུང་བརྩི་བྱ་བ་དེ་དངོས་གནས་དྲང་གནས་གི་ད་མའོ་ཙེ་མེད་པ་བཏང་ནས་གི་དེ་ནས་ད་ཧམ་པ་ཚ་བོ་སྒང་ནས་གི་དུས་དྲན་སྲུང་བརྩི་བྱ་གི་འདུག་ཁོ་རང་ཚོ་སྤྱི་འཐུས་ལྷན་ཚོགས་བཀའ་བརྩི་ཡོད་མ་རེད། སྤྱི་འཐུས་ལྷན་ཚོགས་ནང་མེད་བཏང་ནས་གི་ཨོ་དེ་ནས་ཡར་སླེབས་བསྡད་ཡོད་ད། སྤྱི་འཐུས་ལྷན་ཚོགས་ཁོ་རང་ཚོ་མར་ཕུད་ཚར་བ། མར་ཕུད་ཚར་བ་ཡིན་ནའང་ད་ལྟ་ཁོ་རང་ཚོ་ཡར་སླེབས་བསྡད་ཡོད་རེད། ཡར་སླེབས་པ་ཙམ་ཞིག་མ་ཟད་དེ་རིང་སྤྱི་འཐུས་ལྷན་ཚོགས་བཙུགས་ནས་ལོ་61འཁོར་བ་གི་ད་དུས་དྲན་ལ་ཁོ་རང་ཚོ་སླེབས་བསྡད་ཡོད་ད་ག་རེ་རེད་ད། སྤྱི་འཐུས་ལྷན་ཚོགས་བརྩི་སྲུང་མི་བྱེད་མཁན་གཅིག་གིས་ག་རེ་བྱས་ནས་སྤྱི་འཐུས་ལྷན་ཚོགས་བཙུགས་ནས་ལོ་61འཁོར་བ་གི་དུས་དྲན་ལ་ཡོང་དགོས་རེད། རྒྱུ་མཚན་གཅིག་མི་འདུག་ཡིན་པ་ཡིན་ནའང་སླེབས་བསྡད་ཡོད་རེད། སླེབས་དགོས་པ་དེ་ག་རེ་ཞིག་ཡོད་ན། ཁྲིམས་དང་སྒྲིག་གཞི་ལམ་དང་ལུགས་སྲོལ་གང་ཡང་མེད་པའི་སྒོ་ནས་ད་དངོས་གནས་དྲང་གནས་ཀྱི་བཙན་འཛུལ་རེད། ཨོ་དེ་འདྲ་ཡིན་པ་སོང་ཙང་ད་དེ་རིང་གི་དངོས་གནས་དྲང་གནས་ཀྱི་འདི་མའོ་ཙེ་དུས་དྲན་སྲུང་བརྩི་བྱས་པ་གི་ད་དེ་གནས་ཚུལ་དེ་རྡ་རམ་ས་ལའི་ཁུལ་བསྟན་གྱི་འདུག་ད་བོད་ཀྱི་བརྙན་འཕྲིན་ནང་ལ་བསྟན་གྱི་འདུག་ཡིན་པ་ཡིན་ནའང་དཔེ་སེམས་པ་སྐྱོ་དགོས་པ་དེ་འདྲ་རེད། འོ་དེ་འདྲ་ཡིན་པ་སོང་ཙང་ངས་དེ་རིང་དམིགས་བསལ་གྱི་ངའི་ཉིན་མོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་རྩ་བ་ནས་ཞུ་གི་མེད། ཡིན་པ་ཡིན་ནའང་ད་ང་ཚོ་ད་ལྟ་བའི་དཀའ་ངལ་དང་དངོས་དྲང་གནས་ཡུལ་དཔེ་དེ་ཕར་བཞག་ནས་གོ་ད་ཉམས་མྱོང་འདྲ་བོ་བླངས་ནས་གོ་འདི་དཀའ་ངལ་འདི་ལོག་ནས་གོ་ཉམས་མྱོང་བླངས་ནས་གོ་ད་མ་འོངས་པ་འདི་ལས་ཀྱང་ད་དངོས་དྲང་གནས་གོ་ཚགས་ཚུད་པ་ཅིག་དང་མང་གཙོ་ཡར་རྒྱས་ཅིག་ཡོང་ཡ་ལ་ང་ཚོ་ངེས་པར་དུ་འབད་བརྩོན་བྱེད་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ལྷག་པར་དུ་སྤྱི་འཐུས་ལྷན་ཚོགས་བཙུགས་ནས་ད་མང་གཙོ་ཚད་དང་ལྡན་པ་ཅིག་ལྷག་པར་དུ་མང་གཙོ་གི་ད་རྩ་ཁྲིམས་དང་འདྲ་གི་འདུག་བཅའ་ཁྲིམས་དང་འདྲ་གི་འདུག་དེ་ཡང་དག་པ་ཅིག་བཟོ་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་ལྟ་དེ། ད་ལྟ་རྙོག་དྲ་ཡོང་དགོས་པ་དེ་ཕྱོགས་གཅིག་གི་དེ་ད་ཁ་ཡོད་འདྲ་བོ་ཡོད་ས་ནད་ཡམས་ཤིག་ཡོད་རེད་བ། ད་ང་ཚོ་ད་སྐད་ཆ་སྙན་པོ་རེ་བཤད་ནས་ད་ཕར་ཕྱོགས་ལ་སྐྱོན་བརྗོད་བྱེད་ཕོད་ཀྱི་ཡོད་མ་རེད། ཚུར་ཕྱོགས་ལ་སྐྱོན་བརྗོད་བྱེད་ཕོད་ཀྱི་ཡོད་མ་རེད། དེ་ནས་ད་སྟབས་བདེ་བོའི་སྒང་ནས་སྐད་ཆ་བཤད་པ་ཡིན་ན། ད་དབྱིན་ཇིའི་སྒང་ནས་བཤད་ན་ཌི་པི་ལོ་མ་ཊིག་ཟེར་གྱི་འདུག་བ། དེའི་སྒང་ནས་སྐད་ཆ་བཤད་པ་ཡིན་ན་ད་ནད་ཡམས་རེད་ཟེར་གྱི་ཡོད་རེད་བ། ཡིན་པ་ཡིན་ན་ནད་ཡམས་དེ་ཆབ་སྲིད་ནག་པོ་ལ་བེད་སྤྱོད་བཏང་ནས། དེ་ནས་ཁྲིམས་ཞིབ་པ་དེ་ཚོས་གོ་སྐབས་ཟིན་པ་དེ་ང་ཚོ་གསལ་པོ་གསལ་རྐྱང་ཧ་གོ་ཡོད་རེད་བ། ད་ཚང་མས་ཧ་གོ་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་ལྟ་དཀའ་ངལ་འཕྲད་དེ་ཡོད་རེད། ཆབ་སྲིད་ནག་པོ་དེ་འདྲ་ཆབ་སྲིད་ནག་པོ་དེ་འདྲ་ཅིག་བརྩི་ཐུབ་དགོས་ཡག་གི་རྒྱུ་མཚན་ག་རེ་ཡིན་ཟེར་བ་ན། བཅའ་ཁྲིམས་ནང་ལོགས་ནས་གི་དམ་འབུལ་བྱེད་ས་དེ། ཡིན་གཅིག་མིན་གཉིས་ཀྱི་ཆེས་མཐོའི་ཁྲིམས་ཞིབ་པ་གི་མདུན་ནས་གི་ད་སྲིད་སྐྱོང་ཡིན་ན་འདྲ་གི་འདུག་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་ཡིན་ན་འདྲ་གི་འདུག་དམ་འབུལ་བྱེད་དགོས་ཟེར་ནས་གི་བྲིས་ཡོད་རེད་བ། འོ་དེ་འདྲ་ཡིན་པ་སོང་ཙང་དེ་བཅའ་ཁྲིམས་དང་འགྲིག་ཡོད་མ་རེད། དེ་བཅའ་ཁྲིམས་དེ་ལ་བསྐྱར་བཅོས་དང་བཟོ་བཅོས་གཏོང་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་གི་བཅའ་ཁྲིམས་དེ་འགྲིག་མེད་པ་ཡིན་ན། བཅའ་ཁྲིམས་བསྐྱར་བཅོས་གཏོང་མཁན་དེ། སྐབས་དེ་དུས་ད་སྤེན་པ་ཚེ་རིང་དང་ཟམ་གདོང་རིན་པོ་ཆེ། ད་དེ་ནང་ལ་ཁོ་གི་རྒྱ་རི་སྒྲོལ་མ་ཟེར་གྱི་ཡོད་ས་རེད་ན། ངས་བསམ་བློ་བཏང་པ་ཡིན་ན་རྒྱ་རི་སྒྲོལ་མ་ལགས་ཞེ་དྲག་དབང་ཆ་ཡོད་མ་རེད་བསམ་འདུག་ད་ཁོ་གཉིས་རྒྱབ་སྐྱོར་རེ་བ་ཞིག་ནས་ཤི་ཡོད་རེད་མ་གཞི། ཨང་དང་པོ་དེ་ཟམ་གདོང་རིན་པོ་ཆེ་དང་སྐབས་དེ་དུས་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་རེད་བ། ཁོ་རང་གཉིས་ཀྱིས་བསྐྱར་བཅོས་བྱས་ནས་ད་རྐང་བཙུགས་ནས་ཁོ་མང་གཙོ་གི་བཅའ་ཁྲིམས་བཟོས་པ་ཡིན་ནའང་མང་གཙོ་གི་བཅའ་ཁྲིམས་ཚད་དང་ལྡན་པ་ཅིག་མ་བཟོས་པ་བྱས་ནས་ཁོ་ཁ་ནས་བཤད་རྒྱུ། གྲོས་ཚོགས་ཀྱི་ལམ་ལུགས་ཀྱི་མང་གཙོ་ཡིན་ནི་གི་དོན་དག་དངོས་དེ། དཔེ་དེ། ཁྲིམས་ཁང་གི་དབང་སྒྱུར་བྱེད་ཡག་གི། ཁྲིམས་འཛིན་པ་གི་དབང་སྒྱུར་བྱེད་ཡག་གི། ཁྲིམས་ཞིབ་པ་གི་དབང་སྒྱུར་བྱེད་ཡག་གི་དེ་འདྲ་མང་གཙོ་ཅིག་བཟོས་འདུག་མང་གཙོ་ལམ་ལུགས་ཅིག་བཟོས་ནས་ད་ཚང་མ་ཁྲིམས་ཞིབ་པ་གི་མདུན་ནས་གི་དམ་བཅའ་ཕུལ་དགོས་ཡ་དེ་འདྲ་བཟོས་འདུག་དེ་བཟོས་པ་དེ་རྩ་བ་ཉིད་ནས་ འགྲིག་གི་ཡོད་མ་རེད། མང་གཙོ་ལམ་སྲོལ་དང་དཔེ་དེ་མཐུན་གྱི་ཡོད་མ་རེད་བ། ཨིན་ཇི་མིན་ཇི་གི་ཁྲིམས་ཞིབ་པ་མདུན་ནས་གི་ཕུལ་དགོས་ཟེར་ཏེ། མང་གཙོ་ག་བ་སེམས་ཅན་ནང་ལོགས་ནས་གི་ཨང་དང་པོ་དེ་སྤྱི་འཐུས་རེད་བ། དེ་ནས་འཛིན་སྐྱོང་རེད་བ། ད་ལྟ་དེ་ཐ་མ་མོ་དེ་ད་ལྟ་དེ་ཁྲིམས་ཞིབ་ཁང་ནང་དུ་ཁྲིམས་ཁང་རེད། ཁྲིམས་ཁང་འདྲ་བོ་ཡིན་པ་ཡིན་ན་ཨིན་གི་ལན་འདྲ་བོ་ཡིན་པ་ཡིན་ན་ཁྲིམས་ཁང་2009་བར་དུ་ཡོད་མ་རེད་ད། ཨིན་གི་ལན་མང་གཙོ་ལ་མང་གཙོ་ཀ་བ་གསུམ་ཟེར་དེ་ནང་ལོགས་ནས་གི་ཀ་བ་གཉིས་མ་རེད། ཀ་བ་གཅིག་གཅིག་དེ་ད་དེ་ཁྲིམས་ཁང་དེ་2009་བར་དུ་ཡོད་མ་རེད། མེད་པ་ཡིན་ནའང་འགྲོ་ཐུབ་ཀྱི་ཡོད་རེད། དེ་འདྲ་གི་གནད་འགག་ཆུང་ཆུང་རེད། ཡིན་པ་ཡིན་ནའང་ཟམ་གདོང་རིན་པོ་ཆེ་དང་སྤེན་པ་ཚེ་རིང་གཉིས་ཀྱི་བཅའ་ཁྲིམས་བསྐྱར་བཅོས་25་དེ་བྱས་ནས། དཔེ་དེ་གྲོས་ཚོགས་འོས་སུ་བཞག་པ་གི་མང་གཙོ་གི་ཚབ་ཏུ། ཁྲིམས་ཞིབ་པ་འོས་སུ་བཞག་པ་གི་མང་གཙོ་ཞིག་བཟོས་འདུག་དེ་ནས་ཁྲིམས་ཞིབ་པ་དེ་ཚོའི་སྒང་ནས་སྐུ་ངོ་དེ་ཚོའི་གི་དབང་སྒྱུར་བྱེད་ཆོག་ཆོག་བྱེད་འདུག་དེ་ནས་ཁྲིམས་ཞིབ་པ་གི་ལོ་ཚད་དེ་ཡང་དཔེ་དེ་ལོ་50་བཟོས་འདུག་ལོ་50་ནི་ཚད་མཐོན་པོ་རེད་བ། ལོ་ནམ་རྒྱུན་ཡིན་པ་ན་ལོ་40་དང་45་དེ་འདྲ་རེད། 40་རེད་མང་ཆེ་ཤོས་རྒྱལ་ཁབ། ཁྲིམས་ཞིབ་པ་ཆེས་མཐོའི་ཁྲིམས་ཞིབ་པ་དེ་ཚོ། མང་པོ་ཞིག་གིས་ལོ་40་རེད། ད་ཁོ་ཚོ་ལོ་50་ཚད་བཀག་བཟོས་ཡོད་རེད། ད་ལོ་50་ཟེར་དེ་ག་རེ་ཟེར་ན། གཞོན་པ་དེ་ཚོ་ལ་ཡིད་ཆེས་ཀྱི་ཡོད་མ་རེད། སྐུ་ངོ་དེ་ཚོ་གི་བཤད་ཀྱི་ཡོད་རེད། དེ་སྐུ་ངོ་དེ་ཚོ་དང་སྐུ་དྲག་གི་ལམ་ལུགས་དེ་ཚོ། གཞོན་པ་དེ་ཚོས་ཁོ་ཚོ་ལག་པ་ནས་དབང་ཆ་འཕྲོག་འགྲོ་གི་འདུག་བསམ་ནས་དེ་ཞེད་སྣང་དང་ཡོད་པའི་དབང་གིས། ཁྲིམས་ཞིབ་པ་གི་ལོ་ཚད་དེ་དཔེ་མཐོན་པོ་སྤར་ཡོད་རེད་བ། ལོ་50་ཙམ་སྤར་ཡོད་རེད་བ། དེ་མ་གཞི་དེ་འདྲ་ལོ་50་ཙམ་དགོས་ཡ་ཡོད་མ་རེད། ཨོ་དེ་འདྲ་ཞིག་ཡོད་རེད། དབང་ཆ་དང་མི་ཤོར་ཡ་ཞིག་ནས་དེ་ནས་དེ་སྤར་ན་ད་ཞེ་དྲག་གནད་འགག་མེད་པ་ཞིག་རེད་བ། ད་སྤར་ཟིན་ན་ད་དེ་ཚད་གཞི་དེ་ཟིན་ན་གི་ཚད་གཞི་ངས་སྤར་ཟེར་ཡ་དེ་རྒྱལ་ཁབ་གཞན་པ་དང་བསྡུར་བ་ཡིན་ན་སྤར་འདུག་ཚད་མཐོན་པོ་ཞིག་ཡོད་ད། དེ་འདྲ་མ་གཞི་གཞན་པ་ཞིག་མེད། འདི་སྐབས་སུ་སྤར་ཟེར་ཡ་དེ། ཁྲིམས་ཞིབ་པ་དེ་ཚོས་དཔེ་དེ། མང་གཙོའི་ནང་ལོགས་ནས་གི་ཨང་དང་པོ་འདྲ་བོ་བཟོས་འདུག་ད་ལྟ་དེ་བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་ལོགས་ནས་གི་ད་ཟམ་གདོང་རིན་པོ་ཆེ་གི་བཅའ་ཁྲིམས་བསྐྱར་བཅོས་25་ཐོག་ནས་གཞུག་ལ་ཁྲིམས་ཞིབ་པ་འོས་སུ་བཞག་པ་གི་མང་གཙོ་ཆགས་འདུག་དེ་ཆགས་པ་དེ་དཔེ་དེ་རྦད་འདུག་རྦད་དེ་ནས་གི་དཔེ་དེ་2016 17་བར་དེ་རྦད་ནས། 16 17་ནས་གི་ད་ལྟ་ཡང་དེ་གི་ནུས་པ་དེ་འདང་གི་མི་འདུག་བསམ་ནས། དེ་ཤུགས་ཆེ་རུ་བཏང་ནས་གི་ཟམ་གདོང་རིན་པོ་ཆེ་གི་2017་ལོ་ཁྱེད་རང་ཚོ་སོ་མོ་ཏོ་དེ་ནས་གི་ཁྲིམས་ཀྱི་དངོས་གཞི་བཟོ་དགོས་ཀྱི་འདུག་དེ་ནས་ད་ཁྲིམས་ཞིབ་ལ་ཞུ་གཏུག་བྱེད་མཁན་མེད་པའི་སྒང་ནས་གི་ད་ཁྲིམས་ཞིབ་པ་ཁོ་རང་ལ་ག་རེ་ཁྲིམས་དང་འགལ་འདུག་མི་འདུག་ལྟ་ཡ་ཅིག་ཡོད་རེད་བ། ཐོབ་ཐང་སྒང་ནས་གི་དེ་བཟོ་དགོས་དེ་ནས་གི་སློབ་སྟོན་གནང་མཁན་དེ་ཟམ་གདོང་རིན་པོ་ཆེ་རེད་འདུག་དེ་ཚོ་ཚང་མ་ཟམ་གདོང་རིན་པོ་ཆེ་ད་ག་སེ་ཉི་མ་གཅིག་གི་ཐོག་ཟླ་བ་གཅིག་གི་ནང་ལོགས་ནས་གི་བསམ་བློ་ཡོང་རྒྱུ་མ་རེད་ད། འཆར་གཞི་སྒྲིག་པ་སྒང་ནས་གི་མུ་མཐུད་དུ། སྐུ་དྲག་ལམ་ལུགས་ཟེར་ན་མི་འདུག་སྐུ་དྲག་གསར་བ་ཟེར་ན་མི་འདུག་ད་གང་ལྟར་ཀྱང་དེ་བོད་པ་གི་དབང་ཆ་འདྲ་མཉམ་ཅིག་ཡོད་རེད་བ། དེ་ཚོའི་དབང་ཆ་མུ་མཐུད་དུ། དབང་ཆ་དེ་མུ་མཐུད་དུ་ཉར་ཡ་ཆེད་དུ་སྒྲིག་རྒྱུ་རེད། དེ་འདྲ་གི་འཆར་གཞི་ནག་པོ་བསྒྲུབས་ནས་དེ་ལྟ་བུ་ད་ལྟ་ང་ཚོ་དཀའ་ངལ་འཕྲད་དེ་ཡོད་རེད་བ། དཀའ་ངལ་གྱི་འབྱུང་ཁུངས་དེ་རེད། འབྱུང་རྩ་དེ་རེད། ད་ལྟ་ཡིན་པ་ཡིན་ནའང་དེ་རྩ་བ་ཉིད་ནས་གི་བསྒྱུར་བཅོས་གཏོང་ཡ་གི་འདོད་པ་ཅིག་མི་འདུག་འདོད་པ་མེད་པ་དེ་ག་རེ་སྒང་ནས་ཤེས་ཀྱི་ཡོད་རེད་ཟེར་བ་ན། སྤྱི་འཐུས་21་དེ་གི་ད་བར་བརྒལ་ཚོགས་གཙོ་ཟླ་བ་ཚེ་རིང་ད་ཁྲིམས་ཞིབ་པ་རྫུན་མ་མདུན་ནས་གི་དམ་འབུལ་ཞིག་ཡོད་རེད་བ། དེ་འདྲ་གི་མདུན་ནས་གི་དམ་འབུལ་ཞིག་སྐད་ཅིག་དང་དེ་ནས་ཟླ་བ་ཚེ་རིང་འདྲ་བོ་ཡིན་པ་ཡིན་ནའང་བར་བརྒལ་ཚོགས་གཙོ་དག་མ་ཆགས་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་ན། ཨ་ཅག་ར་ཡེ་ཤེས་ཕུན་ཚོགས་ད་ཚོགས་གཙོ་གཞོན་པ་རེད་བ། པད་མ་འབྱུང་གནས་དགོངས་པ་ཞུས་དང་ཡོད་མ་རེད་བ། ཚོགས་གཙོ། སྤྱི་འཐུས་ཚོགས་གཙོ་རྒན་པ་རྣམས་དང་འབྲེལ་བ་མེད་པ་ཡིན་ན་དེ་ཚབ་ཏུ་སྤྱི་འཐུས་ཚོགས་གཙོ་གཞོན་པ་བཞག་ཆོག་གི་ཡོད་རེད། ཨ་ཅག་ར་ཡེ་ཤེས་ཕུན་ཚོགས་ཚོགས་གཙོ་གཞོན་པ་རེད། དེ་གི་ཟླ་བ་ཚེ་རིང་ལ་ས་ཡིག་བརྒྱབ་ཡོད་མ་རེད། ས་ཡིག་མ་བརྒྱབ་པ་ཡིན་ན་ཟླ་བ་ཚེ་རིང་བར་བརྒལ་ཚོགས་གཙོ་ཚད་ལྡན་ཆགས་ཡོད་མ་རེད། ད་ནི་ཁོ་རང་ངོ་དམ་འབུལ་ཞུ་ས་དེ་ཡང་ཁྲིམས་ཞིབ་པ་བཙན་འཛུལ་བ་གསུམ་ལག་པ་ནས་གི་གནང་མི་འདུག་ད་དོལ་པོ་བསོད་ནམས་ནོར་བུ་ལག་པ་ནས་གི་དམ་འབུལ་ཞུས་ཡོད་རེད་པ། དེ་འདྲ་ཡིན་པ་སོང་ཙང་ད་ད་ལྟ་དེ་ཁོ་ཚོ་ཚང་མ་ཁྲིམས་ཐོག་ཆགས་ཡོད་མ་རེད། ཡིན་པ་ཡིན་ན་ཡང་ཨུ་ཚུགས་ཞེ་པོ་ཅིག་བརྒྱབ་ནས་གི་ད་ཁྲིམས་ཐོག་ཆགས་བསྡད་ཡོད། ཡིན་གཅིག་མིན་གཉིས་ཁོ་རང་ཚོའི་འདོད་པ་ལྟར་དུ་མ་ཕྱིན་པ་ཡིན་ན། རྩ་བ་ཉིད་ནས་གི་གོང་ཚད་འདྲ་བོ་མར་ཕབ་ཡ་མེད་ཟེར་ནས་སྐད་ཆ་གཅིག་ཡོད་རེད་པ། སྤྱི་འཐུས་22་གི་སྐུ་མདུན་སྐུ་པར་དང་། བཅའ་ཁྲིམས་མདུན་ནས་གི་ད་དམ་འབུལ་ཞུས་ནས་གི་ད་དངོས་གནས་དྲང་གནས་གི་ད་ལམ་དང་ལུགས་སྲོལ་ཡག་པོ་ད་ད་ག་གསལ་སྟོན་བྱེད་ཀྱི་མ་རེད་པ། སྤེན་པ་ཚེ་རིང་ཁོང་ལ་དྭགས་ནས་ཟེར་གི་འདྲ། ང་ཚོའི་གི་ནང་ལོགས་ནས་གི་མེད་པ་ཡིན་ན། རྒྱལ་ཁབ་གཞན་པ་དཔེ་ལྟ་དགོས་རེད། མང་གཙོ་ལམ་ལུགས་གཞན་པ་ཡོད་ས་དཔེ་ལྟ་དགོས་ཟེར་ན། དཔེ་ལྟ་དགོས་པ་ཡིན་ན། ང་ཚོ་ཨིན་གི་ལན་ཌི་ལ་དཔེ་ལྟ་ན་ཡག་ཤོས་རེད་བ། ད་ཨིན་གི་ལན་ཌི་གི་རྒྱལ་པོ་གི་ལམ་ལུགས་གི་མང་གཙོ་རེད་བ། དེ་ཡིན་པ་ཡིན་ན། དབྱིན་ཇི་གི་རྩ་ཁྲིམས་དང་རྒྱལ་མོ་འདི་ནི་གི་ཨིན་གི་ལན་ཌི་གི་སྲིད་བློན་གི་དམ་འབུལ་ཞུ་གི་ཡོད་རེད་བ། དེ་ཞུ་བ་ཡིན་ན་སྐུ་མདུན་སྐུ་པར་དང་། བཅའ་ཁྲིམས་འདི་ནི་གི་དམ་འབུལ་ཞུ་བ་ཡིན་ན་ད་ལམ་དང་ལུགས་སྲོལ་ཡག་པོ་ཞིག་ཡོད་ཀྱི་རེད་བ། ད་མ་འོངས་པ་བཅའ་ཁྲིམས་དེའི་སྒང་ལ་བཟོ་ཡག་གི་དཔེ་ད་ལམ་དང་ལུགས་སྲོལ་ཞེ་པོ་ཡག་པོ་ཆགས་བསྡད་ཡོད་རེད། འོ་དེ་འདྲ་ཆགས་ཀྱི་ཆགས་ཀྱི་ལ་ཡང་ཁོ་ཚོས་དཔེ་དེ་ད་ཡག་པོ་མི་འདུག་ཟེར་གྱི་ཡོད་ད། དོན་དུ་ཞུ་བ་ཡིན་ན་སྐུ་མདུན་དང་ཁྲིམས་ཞིབ་པ་རྫུན་མ་གཉིས་ཀྱི་ནང་ནས་ཁོ་རང་ཚོ་ཁེ་ཕན་ལ་ཐུག་པ་ཡིན་ན་ཁྲིམས་ཞིབ་པ་རྫུན་མ་བདམས་ཀྱི་ཡོད་རེད། དེ་གསལ་པོ་གསལ་རྐྱང་རེད་འདུག་མ་རེད། ཁྲིམས་ཞིབ་པ་རྫུན་མ་དང་སྐུ་མདུན་གཉིས་ཀྱི་ནང་ལོགས་ནས་ཁོ་རང་ཚོ་ཁེ་ཕན་དང་མཐུན་པ་ཡིན་ན་ཁྲིམས་ཞིབ་པ་རྫུན་མ་བདམས་ཀྱི་ཡོད་རེད། སྐུ་མདུན་བདམས་ཀྱི་ཡོད་མ་རེད། དེ་གི་དར་ནག་ཚོགས་པ་ཁོ་ཚོ་སྐུ་མདུན་ཞིག་བརྩི་གི་ཡིན་ཟེར་གྱི་འདུག་བརྩི་གི་ཡོད་མ་རེད། ཚུར་ཆུ་རེད། གང་ཡིན་ན་ཁོ་རང་ཚོ་ཁེ་ཕན་ཡོད་ན་སྐུ་མདུན་བརྩི་གི་རེད། ཁེ་ཕན་མེད་ཡ་ན་དགག་གཞི་དང་དགོས་པ་མང་པོ་ཞིག་ཡོད་ཀྱི་ཟེར་ནས་བརྩི་གི་མ་རེད། མི་བརྩི་བ་མ་ཟད་ད་ལྟ་ཤ་ལས་རྒྱག་གི་ཡོད་རེད་བ། སྐུ་མདུན་སྐུ་པར་འདི་ནི་སྐུ་དམ་འབུལ་ཞུ་འདུག་འདི་ནི་སྐུ་མང་པོ་ཞིག་ཤ་ལས་རྒྱག་གི་འདུག་སྐུ་པར་ཅིག་འདི་ནི་དམ་འབུལ་ཞུ་འདུག་བཅའ་ཁྲིམས་ཀྱི་ཤོག་གུ་སྟོང་པ་ཅིག་རེད་དེ་འདི་ནི་དམ་འབུལ་ཞུ་ཡོད། དེ་ལྟར་མ་རེད་བ། བཅའ་ཁྲིམས་འདི་ནི་སྐུ་དམ་འབུལ་ཞུ་ཡ་དེ་འཛམ་གླིང་མང་གཙོ་འགྲོ་སྟངས་ཁོ་རང་རེད། ང་ཚོ་དེ་ཆུ་གི་ནང་ལ་ནི་སྐུ་ཆུ་དཀོན་མཆོག་དེ་རྩ་ཆེན་པོ་ཡིན་ཟེར་གྱི་མ་རེད། ཆུ་ཟེར་ཡ་དེ། ཆུ་གིས་མིའི་བསམ་བློ་འགྱུར་བ་གཏོང་ཐུབ་ཀྱི་ཡོད་ཟེར་གྱི་ཡོད་རེད་བ། ཆུ་དེ་རྩ་ཆེན་པོ་ཡིན་དགོས་རྒྱུ་མཚན་དེ་ཆུ་དེ་ཉམས་ལེན་བྱས་ནས་དཀོན་མཆོག་གསུམ་ནང་ལོགས་ནས་ཆུ་ལ་བརྟེན་ནས་ཁོ་ཚོའི་བསམ་བློ་ལ་འགྱུར་བ་གཏོང་ཡ་དང་བསམ་བློ་ཐར་བ་དང་ཐམས་ཅད་པོ་གོ་འཕང་ཐོབ་ཡ་ཟེར་གྱི་ཡོད་རེད་བ། བཅའ་ཁྲིམས་ད་ག་ནང་ཡིན་དེ་རེད། བཅའ་ཁྲིམས་ལ་དམ་འབུལ་ཞུ་ཡ་དེ་བཅའ་ཁྲིམས་ནང་ལྟར་དུ་འགྲོ་གི་ཡིན་ཟེར་གྱི་ཡོད་རེད་བ། རྩ་ཆེན་པོ་ཞིག་ཡིན། ད་ཁྲིམས་ལུགས་དང་ཏག་ཏག་འགྲོ་གི་ཡིན་ཟེར་ནས་ཁོ་འཛམ་གླིང་ཚད་ལྡན་གྱི་རྒྱལ་ཁབ་དང་མང་གཙོ་ལུང་པ་ཚང་མས་དེ་ཡག་ཡོད། ཐ་ན་གུང་ཁྲན་ཏང་དེ་ཡག་ཡོད། དམར་ཤོག་ཚོགས་པ་རྒྱ་མི་ཡིན་ན་ཡང་ཡག་ཡོད། དེ་འདྲ་ཡིན་པ་ཡིན་ནའང་ད་ལྟ་འགྲེལ་ལོག་བརྒྱབ་ནས་གཞན་པ་ཚོས་ཤ་ལས་འདྲ་བོ་བརྒྱབ་ནས་དེ་བཞག་གི་འདུག་ད་མེད་དེ་དཔེ་དེ་བཅའ་ཁྲིམས་དང་མ་མཐུན་པ་གི་དཔེ་དེ་གོང་ས་མཆོག་ནས་གཏམ་རྒྱུ་མེད་ཟེར་གི་འདུག་ད། གོང་ས་མཆོག་ནས་གཏམ་རྒྱུ་མེད་པ་ཡིན་ན། དྲང་མོ་ཞུ་བ་ཡིན་ན་ང་ཚོ་གནད་འགག་ཧ་གོ་དགོས་ད། སྤྱི་འཐུས་21ལ་ཆུ་ཚོད་ཡོད་རེད། དགོངས་དག་དེ་སྤྱི་འཐུས་22ལ་ཆུ་ཚོད་ཡོད་རེད། སྤྱི་འཐུས་21ལ་ཆུ་ཚོད་ཡོད་མ་རེད། ཆུ་ཚོད་ཀྱི་ཕྱེད་ཀ་ཡོད་རེད། དེ་ཡིན་གཅིག་མིན་ང་ཚོ་ཧ་གོ་དགོས་ད། ང་ན་འདི་ཏཱ་ལི་བན་ངས་དེ་འདྲ་སྐད་ཆ་བཤད་ཡོད་རེད་བ། ཨ་མི་རི་ཀ་ལ་སྟོབས་ཤུགས་ཡོད་རེད། ཡིན་པ་ཡིན་ནའང་ཆུ་ཚོད་ང་ཚོ་ཏཱ་ལི་བན་ལག་པ་ནས་ཡོད་རེད། གཅིག་པ་རྐྱང་ཆགས་ཡོད་རེད། དེ་དོན་དག་ག་རེ་ཟེར་གྱི་ཡོད་ན། དམག་བརྒྱབ་ན་འདྲ་གི་འདུག་དམག་མི་གི་སྟོབས་ཤུགས་དང་མཚོན་ཆ་གི་སྟོབས་ཤུགས་དཔལ་འབྱོར་གྱི་སྟོབས་ཤུགས་ཚང་མ་ཨ་རི་ལ་ཡོད་རེད། ཡིན་པ་ཡིན་ན་ཡང་། ཏཱ་ལི་བན་གྱིས་སྒུག་ཐུབ་ཀྱི་ཡོད་རེད། ཆུ་ཚོད་ཁོ་རང་ཚོ་ལག་པ་ནས་ཡོད་རེད། སྒུག་བསྡད་པ་ཡིན་ན། ཨ་རི་ལ་ཆུ་ཚོད་ཡོད་མ་རེད་བ། སྲིད་འཛིན་བརྗེ་པོ་བརྒྱབ་ནས་སྲིད་ཇུས་བརྗེ་པོ་རྒྱག་གི་རེད། འོ་དེ་ནས་རྒྱལ་སྤྱིའི་ཁོར་ཡུག་དང་དཔལ་འབྱོར་གྱི་གནས་སྟངས། ཆབ་སྲིད་ཀྱི་གནས་སྟངས། འོ་དེ་འདྲ་གི་སྒང་ནས་ཨ་རིའི་གནས་སྟངས་ལ་འགྱུར་བ་འགྲོ་གི་རེད། དེ་ནས་ཨ་རིའི་དམག་ད་ལྟ་ཨ་རི་ཨབ་གྷ་ནི་སི་ཐན་ནས་འཐེན་དགོས་པ་རྒྱུ་མཚན་དེ་རེད་བ། ད་པ་ཀི་སི་ཐན་སྐད་ཆ་དེ་བཤད་ཡོད་རེད། གཅིག་པ་རྐྱང་རེད། ད་ལྟ་དེ་སྤྱི་འཐུས་22ལ་ཡང་ཆུ་ཚོད་ཡོད་རེད། སྤྱི་འཐུས་21ཁྲིམས་ཞིབ་པ་རྫུན་མ་དེ་ཚོ་ལ་རྒྱབ་སྐྱོར་བྱེད་མཁན་དང་། སྤེན་པ་ཚེ་རིང་གི་ཕྱོགས་གཏོགས་ལ་རྒྱབ་སྐྱོར་བྱེད་མཁན་གྱི་སྤྱི་འཐུས་22། ཨ་མདོ་དང་དབུས་གཙང་གི་སྤྱི་འཐུས་ལས་དོན་ཁག་ཅིག་ཡོད། ཆོལ་ཁ་གི་ཤུལ་ལུས་རང་ཡོད་པ། འོ་དེ་ཚོ་ལ་ཆུ་ཚོད་ཡོད་མ་རེད་ད། ཆུ་ཚོད་ག་འདྲ་ཅིག་ཡོད་མ་རེད་ཟེར་བ་ཡིན་ན་ང་ཚོ་ཧ་གོ་བ་དེ། ཁོ་ཚོས་རྒྱབ་སྐྱོར་བྱེད་ས་གི་གཙོ་བོ་སྤེན་པ་ཚེ་རིང་འཛིན་སྐྱོང་བཀའ་ཤག་ཟེར་ན་མི་འདུག་ད་བཀའ་ཤག་ཟེར་ན་མི་འདུག་ད་གང་ལྟར་ཀྱང་བཀའ་ཤག་ཏག་ཏག་ཆགས་ཡོད་མ་རེད། གང་ལྟར་ཀྱང་ཁོ་རང་འཛིན་སྐྱོང་སྲིད་སྐྱོང་བདམས་ཐོན་ཆགས་བསྡད་ཡོད་རེད། ཁོ་རང་ཚོ་ལག་པ་ནས་སྲིད་གཞུང་ལ་ཡོད་རེད། སྲིད་གཞུང་། ཁོ་རང་ཚོ་ལག་པ་ནས་སྲིད་གཞུང་ཡོད་པ་ཡིན་ན། དེ་ནས་སྤྱི་འཐུས་ཚོ་མ་ཐུབ་ཉིན་གི་བསྡད་པ་ཡིན་ན། འཛིན་སྐྱོང་ལས་དོན་ཚང་མ་ཏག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 ་འགྲོ་ཐུབ་ཀྱི་ཡོད་མ་རེད། དེ་མི་འགྲོ་བ་ཙམ་ཞིག་མ་ཟད། སྤེན་པ་ཚེ་རིང་འདྲ་བོ་ཡིན་པ་ན་བཀའ་བློན་བདམས་ཐུབ་ཀྱི་ཡོད་མ་རེད་བ། བཀའ་བློན་བདམས་མ་ཐུབ་པ་ཡིན་ན། ཁྲིམས་མཐུན་སྒང་ནས་ཁོ་ལ་བཀའ་ཤག་ཡོད་མ་རེད་བ། ཁྲིམས་མཐུན་སྒང་ནས་ཁོའི་པེ་ཤག་ཕར་གཏོང་ཚུར་གཏོང་ཡ་དེ་ཚོ་ཚང་མ་ལམ་ཁ་འགག་འགྲོ་རེད་བ། དེ་ཙམ་ཞིག་མ་ཟད་གྲོས་ཚོགས་སང་ཉིན་ཟླ་བ་གསུམ་པ་བར་དུ་ཚོགས་མ་ཐུབ་པ་ཡིན་ན། དཔེ་དེ། འཛིན་སྐྱོང་སྤེན་པ་ཚེ་རིང་གི་སྲིད་གཞུང་དེ་སྒོ་རྒྱག་ཡ་ཉེན་ཁ་འདུག་ཟེར་འདྲ་ད། ཅིག་མ་བྱས་ན་སྒོ་རྒྱག་དགོས་ཟེར། ཟླ་བ་གསུམ་པ་བར་དུ། ཁོ་རང་ཚོ་ཆུ་ཚོད་ཞེ་པོ་ཡོད་མ་རེད། ག་རེ་ཟེར་ན། སྤེན་པ་ཚེ་རིང་སྲིད་སྐྱོང་འདི་ནས་མང་གཙོ་ཀ་བ་གསུམ་ཀྱང་འབུ་ལུག་པ་ཙམ་ཞིག་མ་ཟད། མཐའ་སྔ་མ་དེ་སྤེན་པ་ཚེ་རིང་གི་འཛིན་སྐྱོང་གི་སྲིད་གཞུང་ཁོ་ན་སྒོ་རྒྱག་དགོས་ཐུག་གི་རེད་ད། ངས་སྔོན་མ་ནས་ལབ་ཡོད། སྤེན་པ་ཚེ་རིང་སྲིད་སྐྱོང་གི་བདམས་པ་ཡིན་ན། བཙན་བྱོལ་བོད་གཞུང་སྒོ་རྒྱག་ཐུབ་ཀྱི་རེད། བཙན་བྱོལ་བོད་གཞུང་ཐོབ་ཡག་གི་ཉེན་ཁ་ཡོད་རེད་ཟེར་སྐད་ཆ་བཤད་ཡོད། དངོས་གནས་ངས་སྐད་ཆ་བཤད་པ་རེད། ཏག་ཏག་འགྲོ་གི་འདུག་དངོས་གནས་འགྲོ་གི་འདུག་སྐབས་དེ་དུས་ཁྲིམས་ཞིབ་པ་རྙོག་དྲ་ཚོ་ཡོད་མ་རེད། སྤེན་པ་ཚེ་རིང་ད་རྒྱལ་ཁ་ཐོབ་ཡ་རེ་བ་འདུག་དེ་དུས་འོས་བསྡུ་ཐེངས་དང་པོ་ཞིག་ལ་བཞུགས་ལ། དེ་གི་ངས་དེ་འདྲའི་སྐད་ཆ་དེ་འདྲ་བཤད་ཡོད། སྤེན་པ་ཚེ་རིང་ང་དཀོན་མཆོག་འདི་ང་རང་སེམས་དང་སེམས་ནང་ལ་མི་སུ་ལ་སེམས་ངོ་འདི་མྱོང་ཚོར་ཅིག་ཡོད་རེད་བ། དབྱིན་ཇི་འདྲ་བོ་ཡིན་ན། May God telling me something ཟེར་ན། May God telling me something. ཡང་མིན་ན། May subconsciousness telling me something. May subconsciousness tells me something. གང་ལྟར་ཀྱང་། ངའི་ཤེས་པ་གི་རྣམ་ཤེས་རྣམས་ནི་ངའི་ཚོར་བ་གི་ལྐོག་གྱུར་གྱི་ཚོར་བ་ཕྲ་མོ་དེ་ག་རེ་ཟེར་གྱི་འདུག་ཟེར་བ་ཡིན་ན། སྤེན་པ་ཚེ་རིང་སྲིད་སྐྱོང་གི་ཐོབ་པ་ཡིན་ན་བཙན་བྱོལ་བོད་གཞུང་སྒོ་རྒྱག་དགོས་ཡོང་གི་འདུག་ད་ལྟ་ཐོབ་ཡ་ཉེན་ཁ་འདུག་ང་དངོས་གནས་རང་འདི་ཡིད་ཆེས་ཡོད། གང་ཞིག་འདི་ངས་རྒྱུ་མཚན་དང་གནས་ལུགས་སྒོ་ནས་མ་རེད་ད། ད་རྒྱུ་མཚན་གནས་ལུགས་སྒོ་ནས་སྐྱོབ་པ་མ་རེད་ད། སོ་སོ་གི་སེམས་ཀྱི་སེམས་ཚོར་ཅིག་ཡོད། སེམས་ཚོར་ཟེར་ན་ཡོད་རེད་བ། སེམས་ཀྱི་སེམས་ཚོར་གི་དེ་ནང་ལོགས་གི་སེམས་ཀྱི་ནང་ལོགས་གི་ད་ཤེས་པ་གི་གཙོ་བོ་ཅིག་སོ་སོ་ཅིག་ཡོད་རེད་བ། མི་གཅིག་ཁ་ཐུག་ཡོད་མཉམ་པོ་ཝའོ་འདི་མི་ཡག་པོ་ཅིག་རེད། ཨོ་འདི་མི་སྡུག་ཅག་ཅིག་རེད་བསམ་དེ་འདྲ་ཅིག་ཡོད་རེད་བ། ངའི་ཚོར་བ་གི་ང་དེ་འདྲ་སྐད་ཆ་བཤད་གི་འདུག་ཚོར་བ་ཟེར་དེ་སེམས་ཚོར་གི་ཚོར་བ་དང་མ་འདྲ། Subconsciousness tells me. དངོས་གནས་ད་ངའི་སེམས་ངོས་དེ་རྩ་བ་གི་ད་ཤེས་པ་ཟེར་གི་ཡོད་རེད། དེ་ན་ཕལ་ཆེར་རྣམ་ཤེས་དང་འགྲིག་གི་ཡོད་རེད། གཅིག་གི་དེ་འདྲ་གི་ཅིག་སྐད་ཆ་བཤད་གི་འདུག་དེ་གི་སྤེན་པ་ཚེ་རིང་སྲིད་སྐྱོང་བསྡད་པ་ཡིན་ན། དེ་དེ་འདྲ་ང་བཤད་དགོས་པའི་རྒྱུ་མཚན་གང་ཡིན་ཟེར་བ་ཡིན་ན། སྤྱིར་བཏང་ངོ་འདི་སྤྱིར་བཏང་ངས་སྐྱེས་པ་རེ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 ་བཏང་ནས་འདི་འདྲ་ཞིག་ད་མ་རེད། ཡིན་པ་ཡིན་ནའང་སྤེན་པ་ཚེ་རིང་ཁོ་རང་ངོ་འདི་ད་ལྟ་བར་དུ་ལས་ཀ་ལས་སྟངས་དང་ཁོ་རང་ཚོ་རྒྱབ་སྐྱོར་ཚོགས་པ་ཆེན་པོ་དེ་ཚོ་ལས་ཀ་ལས་སྟངས་དཔེ་སྡུག་ཅག་རེད། འཛམ་གླིང་སྒང་ནས་ཀྱི་ལས་རྒྱུ་འབྲས་ཅིག་ཡོད་པ་ཡིན་ན། དངོས་གནས་དྲང་གནས་དེ་ཚོ་ལ་འཁུར་དགོས་ཀྱི་རེད་ད། རྒྱུ་མཚན་གང་ཡིན་ཟེར་ན། སྤེན་པ་ཚེ་རིང་གི་རྒྱབ་རྩ་བ་དེ་ཚོས་ཁོ་རང་ཚོ་ལ་མ་དགའ་བ་ཡིན་ན། ཁོ་རང་ཚོ་མི་དགའ་སའི་མི་དེ་དཔེ་དེ་ལོ་རྒྱུས་ཚང་མ་རྫུན་མ་བཟོས་ནས་ཀྱི་དཔེ་དེ་སྒྲུང་བསྒྲིགས་ནས་ཀྱི་ཡོང་གི་འདུག་དཔེར་ན་ང་འདྲ་བོ་ཡིན་པ་ཡིན་ན། དགོན་པ་ནང་ལོགས་ནས་ཀྱི་ཡོད་དུས་ནི། ང་ཚོ་དགོན་པ་ནང་ལོགས་ནས་ཀྱི་སློབ་སྦྱོང་ཆེས་ཡག་ཤོས་ཕུལ་དུ་བྱུང་སློབ་མ་དེ་འདྲ་རེད། དགོན་པའི་ནང་ལོགས་ནས་ཀྱི་དེ། ཀི་དེ་ཤེར་སོང་ལོགས་ནས་ཀྱི་རྒྱ་གར་ནས་ཀྱི་ཁ་སྐུད་པ་ཅིག་བསྐུར་མྱོང་མེད། དེ་འདྲ་གི་མེད་ཁོ་རང་ཡོད་མ་རེད། ཡིན་པ་ཡིན་ནའོ་ད་ཐ་ན་རྩོད་པ་རྒྱབ་ཚུལ་དེ། དཀོན་མཆོག་ཤེས་རབ་ཟེར་འདྲ་བོ་དེ་ཚོས་རོ་ངས་རྐུན་མ་རེད་འདྲ་བོ་ཟེར་ནས། དེ་རིང་དེ། ད་ཐ་ན་ཚོགས་པ་ཁག་ཅིག་གི་དྲ་ཐོག་ལ་ཞེ་བོ་བཀྲམ་ཁ་འདྲ་བོ་ཞིག་དེ་དེ་འདྲ་ཞིག་འདུག་མྱོང་ཚོར་ཞིག་ང་གཅིག་པོ་མ་རེད། མི་མང་པོ་དེ་ཅིག་ཡོད་རེད། བསྟན་འཛིན་བློ་སྟོབས་འདྲ་བོ་ཡིན་པ་ཡིན་ན་དགོན་པ་ནང་ནས་སྐུ་བཞེས་ནས་གང་མ་ཐོན་འབྱོར་འདྲ་བོ་དེ་འདྲ་ཡང་ཁོ་ཚོ་དེ་འདྲ་ཞིག་པར་འདྲ་བོ་བསྒྲིགས་ནས་འགྲོ་གི་འདུག་ཁོ་རང་ཚོ་སྐད་ཆ་བཤད་ནས་གནས་ལུགས་བཤད་ནས་བདེན་པ་བདར་ནས་མ་གཏོགས་པ་ཡིན་ན་ཁོ་རང་ཚོ་ཡོད་དེ་འདྲ་ཞིག་སྒྲུང་འབྲི་གི་འདུག་ཁྱེད་རང་ཚོ་དེ་འདྲ་གི་དཔང་རྟགས་ཅིག་ཡོད་པ་ཡིན་ན་ད་ནག་ཚོགས་པ་ཚང་མ་ཟེར་གི་ཡོད། ལྷག་པར་དུ་དེ་སྡོམ་པ་ཤོར་ནས་ལོ་13ལ་ལོ་སྡོམ་པ་མ་རེད་ད། སྤུ་གུ་སྐྱེས་ནས་ལོ་13ལ་གྲྭ་བ་གྲྭ་ཆས་གོན་ནས་གྲྭ་བ་ཡིན་མཁན་འདྲ་བོ་ཞིག་ནས་ད་གྲྭ་བ་རྫུན་མ་ཞིག་བསྡད་མཁན་གི་ད་དཀོན་མཆོག་ཤེས་རབ་བལ་ཡུལ་ནས་ཡོད་རེད་བ། ཁྱེད་ཚོ་གི་བདེན་དཔང་ཡོད་པ་ཡིན་ན་སང་ཉིན་ནད་ཡམས་དྲག་པ་ཡིན་ན། རྡ་རམ་ས་ལ་ཀིརྟི་གྲྭ་ཚང་འགྲོ་ནས་ཀྱི་ཁུངས་སྐྱེལ་བྱེད་དགོས། ད་ལྟ་མི་མང་པོ་ཞིག་ཅིག་བལྟས་ཡོད་རེད་བ། ཁྱེད་རང་ཚོ་ལ་བདེན་དཔང་ཡོད་ན། རྡ་རམ་ས་ལ་ཀིརྟི་གྲྭ་ཚང་ལ་འགྲོ་དགོས། དེ་ནས་ངས་སྐུ་ཞིག་དང་མ་བཞེས་གོང་ལ་ང་ཚོས་དེ་གི་ཁུངས་སྐྱེལ་བྱེད་དགོས། འོ་ད་ཁྱེད་རང་ཚོ་ལ་སྐད་ཆ་ཅིག་ཡོད། ཡིན་པ་ཡིན་ན་ད་ནང་ངོ་ལོག་ཤོག་ཁག་དེ་འདྲ་རེད། ཁོ་རང་ཚོ་ལོ་རྒྱུས་རྫུན་མ་བཟོ་གི་ཡོད་རེད་མ་གཞི་ཁོ་ཚོ་ཁོ་རང་ཚོ་ལ་བདེན་དཔང་ཅིག་ཡོད་མ་རེད། འོ་དེ་འདྲ་རེད། དེ་འདྲ་ཡིན་པ་སོང་ཙང་ཁོ་ཚོས་དངོས་གནས་དྲང་གནས་ཀྱི་ལས་རྒྱུ་འབྲས་རྩ་བ་ནས་ཡོད་མ་རེད་ད། བོད་པ་ནང་ལོགས་ནས་ཀྱི་མི་སྐད་ཆ་དྲང་མོ་བཤད་མཁན་དང་བསམ་བློ་དྲང་མོ་གཏོང་མཁན། བོད་པ་ཚང་མ་ལ་བསམ་བློ་གཏོང་མཁན་དེ་ཁོ་ཚོ་ག་དུས་ཡིན་པ་ཡིན་ནའང་དེ་མི་རིགས་ནག་པོ་བཟོ་གི་རེད། རྒྱུ་མཚན་ག་རེ་ཟེར་བ་ཡིན་ན། བོད་པ་སྤྱི་ཡོངས་ལ་བསམ་བློ་གཏོང་པ་ཡིན་ན། དེ་ནི་ཁོ་ཚོས་ཕྱོགས་རིས་བཞག་གི་ཡོད་རེད། ཕྱོགས་ཞེན་བཞག་གི་ཡོད་རེད། འཐེན་འཁྱེར་བཞག་གི་ཡོད་རེད། དེ་དང་མཐུན་གྱི་ཡོད་མ་རེད་བ། ཁོ་ཚོས་ཕྱོགས་རིས་འཐེན་འཁྱེར། བོད་པ་ནང་ཁུལ་འགལ་བ་བཟོས་ནས་ཁོ་དེ་ནས་ཀླད་པ་ནས་ཁེ་བཟང་ལོག་ཡ་དེ་ཐབས་ཤེས་བཏང་ཡོད་རེད་བ། ང་ཚོ་འདྲ་བོ་ཡིན་པ་ཡིན་ན་བོད་པ་ཚང་མ་མཐུན་པོ་ཡིན་ནས་ཁོ་བོད་མི་རིགས་འདི་ལ་ལམ་ཁ་ཡང་དག་པ་ཞིག་བསྟན་ཡ་དང་དེ་ལམ་ལུགས་ཡག་པོ་ཞིག་བཟོ་ཡ་དེ་སྐོར་ལ་བསམ་གཏོང་ཡོད་དང་། ངས་སྐད་ཆ་བཤད་ནས་ང་སང་ཉིན་བོད་མི་རིགས་ཀྱི་ཆབ་སྲིད་ནང་ལ་འཛུལ་ཡ་འདྲ་བོ་དང་བོད་མི་རིགས་ཀྱི་འདྲ་མི་འདྲ་བྱ་ཡ་དང་ལས་བྱེད་ཆགས་ཡ་འདྲ་བོ་ང་རྩ་བ་ཡིན་དེ་འདྲ་མི་དམིགས་ཀྱི་མེད། དེའི་ཆེད་དུ་སྐད་ཆ་ཡང་རྩ་བ་ནས་བཤད་ཀྱི་མེད། བཤད་དགོས་ཡོད་མ་རེད། ཡིན་པ་ཡིན་ན་ང་ཚོ་སྐད་ཆ་དྲང་མོ་བཤད་ཀྱི་ཡོད་རེད། བོད་མི་རིགས་ཕན་པའི་ཆེད་དུ། ང་ཚོ་མི་རིགས་ལ་ཤ་ཚ་ཅིག་ཡོད་རེད། ད་ལྟ་དཀའ་ངལ་ཞིག་འཕྲད་འདི་དེ་གི་ཁ་ཐུག་ཏུ་བ་རེད། ལྷག་པར་དུ་མི་རིགས་ཅིག་ཡར་རྒྱས་འགྲོ་དགོས་པ་ཡིན་ན། མི་རིགས་དེ་ཡིན་གཅིག་མིན་གཉིས་ལམ་དང་ལུགས་སྲོལ་ཟེར་དེ་ཡང་དག་པ་ཞིག་དགོས་ཡོད་རེད། ཡིན་གྱི་སྒོ་ནས་བཤད་ན་སིས་ཊེམ་ཟེར་གྱི་འདུག་སིས་ཊེམ་ཡག་པོ་ཅིག་ཡོད་པ་ཡིན་ན། མི་རིགས་དེ་ཡག་པོ་ཆགས་ཀྱི་རེད། མི་གཅིག་ན་དེ་རེད། མི་གཅིག་ན། ད་ལྟ་འདི་གོམས་གཤིས་ཡག་པོ་ཅིག་ཡོད་ན་དེ་ནི་ཡག་པོ་ཆགས་ཀྱི་རེད། གོམས་གཤིས་སོ་སོའི་དཔེ་དང་ལས་ཀ་ལས་ཉིན་ན་ལས་ཀ་ཡག་པོ་ལས་ཡག་གི་གོམས་གཤིས་ཡག་པོ་ཅིག་ཡོད་པ་ཡིན་ན་དཔེ་ཆ་ཡག་པོ་བསགས་ཐུབ་ཀྱི་རེད་བ། སློབ་སྦྱོང་བྱེད་མཁན་ཅིག་ཡིན་པ་ཡིན་ན་སློབ་སྦྱོང་བྱེད་ཡག་གི་གོམས་གཤིས་ཡག་པོ་ཅིག་ཡོད་པ་ཡིན་ན་སློབ་སྦྱོང་ཡག་པོ་བྱེད་ཐུབ་ཀྱི་རེད་བ། གང་ལ་གང་འཚམ་མི་ད་ཁྱད་པར་ཏོག་ཙམ་ཡོང་གི་རེད་མ་གཞི། སྤྱིར་བཏང་ཆ་ནས་ཡག་པོ་ཆགས་ཀྱི་རེད་བ། དེ་མི་གཅིག་དགོས་པ་ཚང་ན་གོམས་གཤིས་ཡག་པོ་ཅིག་དགོས་པ་དང་། སྤྱིར་བཏང་རྒྱལ་ཁབ་དང་མི་རིགས་གཅིག་ཡིན་པ་ཡིན་ན་ད་སིས་ཊེམ་དེ་ལམ་དང་ལུགས་སྲོལ་དེ་ན་མི་འདུག་ད་ལྟ་མི་རིགས་འདྲ་བོ་མཚོན་པ་ཡིན་ན་ད་མི་རིགས་ཁོ་རང་འགྲོ་སྟངས་དེ་ཡག་པོ་ཅིག་ཡོད་པ་ཡིན་ན་ད་ནི་ང་ཚོ་ཡག་པོ་ཆགས་ཀྱི་རེད། ཡིན་པ་ཡིན་ན་ད་ནང་ཚོགས་པ་དེ་ཚོས་རྐང་བཙུགས་ནས་ཀྱི་ཁྱོ་ག་གི་ཤུལ་དུ་ལངས་ནས་རྐང་བཙུགས་ནས་ཀྱི་ཆེད་མངགས་ཀྱི་དཔེ་དེ་མི་མཐུན་པ་བཟོས་ནས། དེའི་བར་རོ་ནས་ཀྱི་ཁོ་རང་ཚོ་ཁེ་བཟང་རག་ཡོད་རེད་བ། གང་ཡིན་ན་ཁོ་རང་ཚོས་མགོ་སྐོར་བཏང་ནས་ཀྱི་རྒྱལ་ཁ་ཐོབ་པའི་ཐབས་ཤེས་བཏང་གི་ཡོད་རེད། གང་ཡིན་ན་ཁོ་རང་ཚོ་བདེན་པ་དང་བདེན་པ་དྲང་མོ་བྱས་ནས་ཁོ་རང་ཚོ་རྒྱལ་ཁ་མི་ཐོབ་པ་དེ་ཧ་གོ་ཡོད་རེད། དྲང་མོ་བྱས་ནས་ཀྱི་ཏང་དངོས་ཡོད་ཆ་ནས་ཀྱི་དྲང་བདེན་སྒོ་ནས་འགྲན་བསྡུར་བྱས་པ་ཡིན་ན། ཁོ་རང་ཚོ་ལ་ནུས་པ་མེད་པ་དེ་ཧ་གོ་ཡོད་རེད། ནུས་པ་མ་ཡོད་པ་དེ་ནི་རྒྱལ་ཁ་ཐོབ་ཉེན་འགྲོ་ཡོད་རེད་བ། དེ་ནི་མགོ་སྐོར་བཏང་ནས་ད། མགོ་སྐོར་བཏང་ནས་ཁྲམ་པ་འཁྲབ་ནས། དེ་ནི་དེ་འདྲ་ཞིག་ནས་བོད་པ་མང་པོ་ཞིག་གིས་མགོ་སྐོར་བཏང་། དེ་ནི་ཁོ་རང་ཚོ་རྒྱལ་ཁ་ཐོབ་ཡག་གི་ཐབས་ཤེས་བཏང་གི་ཡོད་རེད། འོ་དེ་འདྲ་ཡིན་པ་སོང་ཙང་ད་ལྟ་འདི་སྤེན་པ་ཚེ་རིང་གི་ཞུ་གཏུག་ད་ནང་ངོ་ལོག་ཤོག་ཁག་དེ་ལ་ཡིན་གཅིག་མིན་གཉིས་ཀྱི་ལམ་འགྲོ་ད་རྒྱུག་གི་མ་རེད། ཡིན་ནའང་ལམ་འགྲོ་རྒྱུག་གི་མ་རེད་དེ་ནི་ང་ཚོ་སྒུག་བསྡད་པ་ཡིན་ན། ད་ནང་ངོ་ལོག་ཤོག་ཁག་གི་དཔེ་དེ་ང་ཚོ་བོད་པ་ཚང་མ་ད་ནང་ངོ་ལོག་ཤོག་ཁག་ཆགས་ནས་བོད་པ་ཚང་མ་གི་ལམ་འགྲོ་རྒྱུག་གི་མ་རེད། བོད་མི་རིགས་རྩ་མེད་འགྲོ་ཡ་ཉེན་ཁ་ཡོད་ད། དེ་འདྲ་ཡིན་པ་སོང་ཙང་ད་ནང་ངོ་ལོག་ཤོག་ཁག་ལ་ཡིན་གཅིག་མིན་གཉིས་ཀྱི་ཁ་གཏད་བཅག་ནས་ཁོ་རང་ཚོའི་དཔེ་དེ་ད་ནང་ངོ་ལོག་ཤོག་དང་། དེ་ཚོ་ལོག་ཤེས་དང་ཆོས་ཤེས་མཁན་དེ་ཚོ་ལ་སྔོན་འགྲོ་ནས་ཁ་གཏད་བཅག་ནས། མི་རིགས་འདི་གཙང་མ་དང་ཡང་དག་པ་ཅིག་བཟོ་བ་དེ་གལ་ཆེན་པོ་ཞིག་ཅིག་རེད། ད་དེ་རིང་ང་ཚོ་དུས་ཆེན་གྱི་གཙོ་བོ་སྐད་ཆ་དེ་བཤད་དེ་ཡིན། དེ་མ་གཞི་ད་གཞན་པ་མེད། ད་མང་པོ་བཤད་ན་ང་མང་པོ་ཡོད་རེད་བ། ཡིན་ནའང་ད་མང་དྲགས་ན་ཡག་པོ་མི་འདུག་དེ་རིང་གཙོ་བོ་དེ་ཡིན། དེ་ནས་གཞན་པ་དྲི་བ་འདྲ་བོ་དེ་འདྲ་ཡོད་པ་ཡིན་ན་ངས་དྲིས་ལན་ཁ་བརྒྱབ་ན་འགྲིག་གི་འདུག་དེ་ནས་ག་རེ་འགྲིག་གི་དྲི་བ་ཅི་འདུག་དྲི་བ་ག་རེ། རྒྱ་ནག་དང་གི་ལྟ་བ་དཀར་པོ་དང་ལྡན་པ། ད་ནང་ཚོགས་པ་དེ་འདྲ་རེད། ད་ནང་ཚོགས་པ་ཁོ་རང་ཚོས་དཔེ་དེ་མི་གཞན་པ་མགོ་སྐོར་བཏང་ནས་ཁོ་རང་ཚོས་མགོ་སྐོར་བཏང་ཐུབ་སོང་བ་ཡིན་ན་ད་ཁོ་རང་ཚོ་ཞེ་པོ་སྤྱང་པོ་ཞིག་བསམ་གྱི་ཡོད་ད། ང་ཚོས་མི་ཡག་པོ་འདྲ་བོ་བྱས་ནས་བསམ་ཤེས་འདྲ་བོ་བཏང་པ་དེ་ཁོ་ཚོ་ཧ་མགོ་ཚོས་ཡོད་མ་རེད། བསམ་ཤེས་ཡག་པོ་མ་རེད། ད་ནང་ཚོགས་པ་དེ་འདྲ་རེད། དེ་རང་གི་མི་མ་རབས་ཁྲམ་པ། རྐྱང་རྐྱང་གི་དབང་ཆ་དེ་ཡོད་རེད། ཁོང་ཚོ་སྒང་ནས་བསྡད་མཁན་ཅིག་ཡོད། དེ་ནས་འོག་ནས་བསྡད་མཁན་མང་པོ་ཞིག་ཅིག་མགོ་སྐོར་བཏང་ཡོད་རེད། བར་ནས་ཧ་གོ་མཁན་དེ་འདྲ་ཡོད་པ་ཡིན་ན་ཁོ་རང་ཚོས་ལྐོག་རྔན་སྤྲད་དགོས་ས་ལྐོག་རྔན་སྤྲད་ནས་ལྐོག་རྔན་སྤྲད་མི་ས་དཔེ་དེ་མཇུག་སྒྲིལ་བཏང་ནས། ལྐོག་རྔན་སྤྲད་མི་ས་དཔེ་དེ་ཞེད་སྣང་བསྐུལ་ནས་ཁ་གྲག་བཅུག་གི་ཡོད་མ་རེད། འོ་དེ་འདྲ་ཡིན་པ་སོང་ཙང་ད་ནང་ཚོགས་པ་གི་ང་ཚོའི་བོད་པ་དབང་ཆ་ཞིག་པ་ཡིན་ན་རྭ་སྒྲེང་དང་སྟག་སྒྲེང་གི་དབང་ཆ་བྱས་ཀྱི་ཡོད། རྒྱལ་པོ་རྒྱལ་ཐོབ་གཉིས་ཀྱི་རྒྱལ་བ་སྐུ་ཕྲེང་13པ་གྲོངས་ནས་བཞུགས་ལ་དཔེ་དེ་དབང་ཆ་བྱས་ནས་གི་བོད་པ་གི་ལམ་ལུགས་ཚང་མ་དཔེ་དེ་ཉེ་གཞན་རང་ལུགས་ཤོག་ཁག་ལ་ཡང་བསྐྱར་བསྐྱར་ལོག་བྱས་ནས་གི་དེ་ནས་དེ་ཆེད་མངགས་གི་དཔེ་དེ་ལྷ་དང་སྲུང་མ་མང་པོ་ཞིག་ཡར་བསུས་ནས་དེ་འདྲ་བྱས་ནས་དེ་ནས་དམག་མི་དེ་ཚོས་དཔེ་དེ་རྒྱལ་བ་སྐུ་ཕྲེང་13པ་བརྩིས་པ་གི་དམག་མི་དང་དམག་སྒར་ད་སློབ་གྲྭ་དེ་ཚོ་གང་ཐུབ་ཐུབ་གི་དཔེ་རྩ་མེད་བཏང་ནས་མེད་པ་བཟོས་ནས། དམག་གི་དམག་དཔུང་དེ་ཚོ་ཡང་དཔེ་ཉུང་རུ་བཏང་ནས། དེ་ནས་སྲུང་མ་དེ་ཚོས་དཔེ་དེ་ད་ཞེ་པོ་འདོན་པ་བཏང་ནས་དཔེ་དེ་ འགྲོ་སོང་ཞེ་པོ་བཏང་ནས་གི་ད་ང་ཚོ་བོད་པ་ལ་ལྷ་ཆོས་སྐྱོང་སྲུང་མ་གི་ནམ་མཁའ་གང་དེ་ཡོད་རེད། འོ་དེ་འདྲ་ཡིན་པ་སོང་ཙང་མ་མི་དགོས་ཡ་ཡོད་མ་རེད་ཟེར་ནས་གི་དེ་ནས་མ་མི་དགོས་གི་ཟེར་བ་ཡིན་ན་ག་རེ་བྱེད་ཀྱི་ཡོད་ཟེར་ན། ད་ཨ་ལོ་བར་ཚིག་ཡོད་ད། ལྷ་ཆོས་སྐྱོང་སྲུང་མ་ལ་སྐུར་འདེབས་བྱེད་མཁན་དང་། ལྷ་ཆོས་སྐྱོང་སྲུང་མ་ལ་མ་མི་བྱེད་མཁན། ལྷ་ཆོས་སྐྱོང་སྲུང་མ་ལ་ཡིད་ཆེས་མེད་མཁན། ལྟ་བ་ལོག་པ་རེད་ཟེར། གང་ཡིན་ཟེར་བ་ཡིན་ན། ང་ཚོ་ལ་མ་མི་དགོས་ཡ་ཡོད་མ་རེད། ང་ཚོ་ལྷ་མ་ཡོད། ལྷ་གི་མ་མི་ཡོད་ཟེར། འོ་དེ་འདྲ་རྐྱང་རྐྱང་སྐད་ཆ་བཤད་ནས་དེ་ནི་མ་མི་དགོས་ཀྱི་འདུག་རྒྱལ་ཁབ་སྲུང་སྐྱོབ་བྱེད་ཡ་ལ་མ་མི་ཡག་པོ་བརྟན་པོ་བཟོ་དགོས་ཟེར་ནས་སྐད་ཆ་བཤད་ས་མེད་པ་བཏང་དགོས། དེ་འདྲ་རྐྱང་རྐྱང་བྱས་ནས་ཀུ་ཀུ་ད་ར་ལན་ད་ར་ནས་དེ་འདྲ་གི་སོང་ཟིན་ཡོད་རེད། ད་ལྟ་ད་རྒྱལ་བ་སྐུ་ཕྲེང་14་པ་གི་ད་སྐུ་ཚེ་གི་སྨད་འདི་བ་ལ་ད་རྒྱལ་བ་རྒྱལ་དབང་སྐུ་ཕྲེང་13་པ་གི་བོད་པ་ལ་མང་གཙོ་ཡོད་དམ་པ་འདི་འདྲ་ཅིག་ད་ཡོང་ཡག་གི་དཔེ་དེ་ཐུགས་རེ་བཅངས་ནས་གི་མ་སྤྲུལ་སྐུ་སྤྲད་ཡོད་རེད། ཡིན་པ་ཡིན་ནའང་ད་ན་ཚོགས་པ་གི་རྩ་བ་ཉིད་ནས་ཁ་འདྲ་མི་འདྲ་ཡེ་ཡ་ནས། ལམ་ལྷོང་རྩ་བ་ཉིད་ནས་འགྲོ་གི་ཡོད་མ་རེད། ལམ་འགྲོ་རྒྱུ་གི་ཡོད་མ་རེད། ཁ་ནས་ཡ་ས་དེ་སྐུ་མདུན་བཀའ་དེ་གི་ནི་ཁོ་དོན་དག་ངོ་ལོག་དེ་ལྡོག་ཕྱོགས་རྐྱང་རྐྱང་ལས་ཡོད་རེད། ག་རེ་ཟེར་བ་ཡིན་ན་སྐུ་མདུན་གི་མང་གཙོ་ཡག་པོ་རེད་ཟེར་གི་ཡོད་རེད། ཁོ་རང་ཚོ་མང་གཙོ་གཏོར་གི་ཡོད་རེད་པ། གསལ་པོ་གསལ་རྐྱང་རེད། ཁྲིམས་ཞིབ་པ་དེ་བཙན་འཛུལ་བྱས་ནས་ཡར་སླེབས་བསྡད་ཡོད་རེད། ད་ལྟ་ཡང་ཁོ་རང་ཚོས་དེ་ཡག་པོ་རེད་ཟེར་གི་ཡོད་རེད། སྐུ་མདུན་གི་དཔེ་དེ་ནང་དེ་ཚོའི་དཔེ་དེ། ད་ཁོ་རང་ཚོས་འགྲིག་གི་མི་འདུག་ཟེར་གྱི་ཡོད་ད། བོད་པ་ལ་མང་གཙོ་སྤྲད་ཡ་མང་དྲགས་སོང་ཟེར་གྱི་ཡོད་ད། དངོས་སུ་སྐད་ཆ་དེ་བཤད་ཀྱི་ཡོད་མ་རེད། དོན་དག་དངོས་སྒོ་ནས་སྐད་ཆ་དེ་བཤད་ནས་ཡོང་གི་ཡོད་རེད། མང་གཙོ་འཚམ་གི་མི་འདུག་ཟེར་གྱི་ཡོད་རེད་བ། འཚམ་གི་མི་འདུག་ཟེར་ན་ག་རེ་ཟེར་གྱི་ཡོད་རེད། སྐུ་མདུན་གྱི་མང་གཙོ་ད་ལྟ་རན་དུ་ནས་བོད་པ་ལ་སྤྲད་ཡོད་རེད་བ། ད་ནག་ཚོགས་པ་མང་པོ་ཞིག་གིས་བོད་པ་ལ་མང་གཙོ་འཚམ་པོ་མི་འདུག་ཟེར་གྱི་ཡོད་རེད། དེ་འདྲ་ཚང་མ་རྒྱ་གར་གྱི་དགོངས་པ་དང་ལྡོག་ཕྱོགས་རེད། འོ་དེ་གི་ད་ནག་ཚོགས་པ་གི་སྐུ་མདུན་བརྩི་གི་ཡིན་ཟེར་ནས་གི་ད་ཁོ་རང་ཚོ་ལ་སྐུ་མདུན་ལ་དམ་ཚིག་མཐུན་པ་ཡིན་ཟེར་གི་ད། དམ་ཚིག་མཐུན་པ་ག་བ་ག་བ། སྐུ་མདུན་ཡིན་པ་ཡིན་ན་ཁོ་རང་ཚོ་ཁ་ལ་མ་ཉན་པ་ཡིན་ན་ཁོ་རང་ཚོའི་དཔེ་དེ། དགག་བྱ་རེད། དགོས་པ་རེད། དགོས་དབང་སོང་བ་རེད་ཟེར་ནས་གི་ད་ང་ཚོ་ཧ་གོ་རེད་བ། སྐུ་མདུན་གི་སོང་ཡིན་པ་ཡིན་ན་བརྟག་ཞིབ་བཏང་དགོས་རེད་ནས་སྤེན་པ་ཚེ་རིང་ཁ་སང་ལ་དྭགས་ནས་སྐད་ཆ་བཤད་གི་འདུག་དེ་འདྲ་འདྲ་བོ་ཅིག་རེད། ཡིན་པ་ཡིན་ནའང་གཞན་པ་གི་སྐད་ཆ་བཤད་པ་ནི་དེ་ནི་དཔེ་ས་རེད། ད་དཔེར་ན། བཀའ་ཟུར་འདྲ་བོ་དང་སྲིད་སྐྱོང་བློ་བཟང་སེང་གེ་ཡིན་ན་འདྲ་གི་འདུག་དེ་ནས་དེ་མ་ཡིན་པ་རང་བཙན་ཤོག་ཁག་ཡིན་ན་འདྲ་གི་འདུག་དེ་འདྲ་གི་སྐད་ཆ་བཤད་པ་ན་ད་དཔེ་ས་ད་ཁོ་ཚོ་ཁྱབ་བསྒྲགས་ཡིན། ཨོ་མི་འདུག་དཀོན་མཆོག་གསུམ། རྒྱལ་བ་ཡིད་བཞིན་ནོར་བུ་སྐུ་ལ་བརྟག་ཞིབ་བཏང་ཟེར་གི་འདུག་ཧ་ལས་ཤིག་མ་རེད། གཞིས་ཆགས་ཁག་ཚོ་ལ་ཁ་པར་བཏང་ནས་སྤོ་ལགས་རྨོ་ལགས་ཚོ་ལ་ཁ་པར་བཏང་ནས་ཧ་མ་མ་མ་དཔེ་མ་རབས་ཚ་བོ་རེད་ཟེར་ནས་ཁོ་རང་ཚོ་ཧ་ལས་མདོག་མདོག་ཞེ་པོ་བཞག་གི་རེད། ད་ཁོ་རང་ཚོ་ཤོག་ཁག་ཐུབ་པ་ཡིན་ན་སྲིད་ཀྱི་མི་འདུག་ད་ཐུབ་ཐབས་ཐུབ་མེད་འགྲོ་ཡིན་པ་ཡིན་ན་འོ་དཔེ་དེ་གཞོན་སྐྱེས་ཟེར་གྱི་ཡོད་རེད། ད་གཞོན་སྐྱེས་དེ་ཚོ་རྒྱལ་བ་རིན་པོ་ཆེ་wake up ཟེར་གྱི་འདུག་དེ་ད་ཁ་ཡོད་མ་རེད། བདེན་པ་ཟེར་གྱི་ཡོད་གཞོན་སྐྱེས་དེ་ཚོ། ཡིན་ནོ་ད་འོ་དཔེ་དེ་ཐུབ་ཐབས་ཐུབ་མེད་ཁོ་རང་རྒྱལ་བ་རིན་པོ་ཆེ་ལ་དཔེ་དེ་དམ་ཚིག་དམ་པོ་ཡོད། དམ་ཚིག་གཙང་མ་ཡོད། གཞན་པ་དམ་ཚིག་གཙང་མ་མ་རེད་ཟེར་ནས་ད་ནག་ཚོགས་པ་རྒྱལ་བ་རིན་པོ་ཆེ་དམ་ཚིག་གཙང་མ་ཡོད་ག་རེ་ཟེར་གྱི་ཡོད། ད་ནག་ཚོགས་པ་རྒྱལ་བ་རིན་པོ་ཆེ་དམ་ཚིག་གཙང་མ་ཡོད་པ་ཡིན་ན་ཁྱེད་རང་ཚོ་ག་རེ་ཟེར་ནས། ད་ནག་ཚོགས་པ་རྒྱལ་བ་རིན་པོ་ཆེ་ལ་དམ་ཚིག་གཙང་མ་ཡོད་པ་ཡིན་ན་ཁྱེད་རང་ཚོ་ག་རེ་བྱས་ནས་དགོས་རྒྱལ་བ་རིན་པོ་ཆེ་ལ་wake up མོ་ཉིད་ལ་སེ་ཟེར་གྱི་ཡོད་རེད། དེ་ལ་ཁྱེད་རང་ཚོས་དེ་ཐུབ་ཐབས་ཐུབ་མེད་འདྲ་བོ་ན་རྒྱབ་སྐྱོར་བྱེད་འགྲོ། དེ་འདྲ་ཡིན་པ་སོང་ཙང་བོད་པ་མང་པོ་ཞིག་གིས་མགོ་འཁོར་ཡ་ཡོད་མ་རེད། ཁོ་རང་ཚོ་རྒྱལ་བ་རིན་པོ་ཆེ་དགོངས་པ་དེ་ཚོ་ཡང་ཁོ་རང་ཚོས་མཐུན་པ་དང་བསྒྲུབས་ནས། ཁོ་རང་ཚོ་མི་མཐུན་པ་གི་རྒྱལ་བ་རིན་པོ་ཆེ་དགོངས་པ་ཡང་སྦས་ནས། དེ་ནས་ང་ཚོ་ཧ་གོ་བ་ཡིན་ན། འོ་དེ་ཁ་ཡོད་མ་རེད། དགོངས་པ་རེད། དགོངས་པ་རེད། འདྲ་མི་འདྲ་སྐད་ཆ་བཤད་དགོས་རེད། ཡིན་པ་ཡིན་ནའང་ད། ད་ངོ་བོ་ཆ་ནས་ཁ་ན་ཁོ་ཚོ་རྒྱལ་བ་རིན་པོ་ཆེ་དང་དམ་ཚིག་མཐུན་པ་མ་རེད། ཁོ་ཚོ་རྒྱལ་བ་རིན་པོ་ཆེ་རྐང་རྗེས་ལག་སྲིད་བྱེད་མཁན་དེ་རེད། ཁོ་རང་ཚོའི་སྐུ་དབང་ལམ་ལུགས་དང་དེ་ཚོ་བསྐྱར་གསོ་བྱས་ཡོད་རེད། གྲོས་ཚོགས་བཀའ་རྩིས་མེད་བཏང་ནས་དང་པོ་དེ་ལ་ཡང་རྒྱབ་སྐྱོར་བྱས་ཡོད་རེད། དེ་བྱས་པ་ཡིན་ན་རྒྱ་ནག་གཞུང་གི་དགོས་འདུན་སྒྲུབ་ཀྱི་ཡོད་རེད་བ། མ་རེད་པས། སྒྲུབ་ཀྱི་ཡོད་རེད་ད། རྒྱ་ནག་གཞུང་ག་རེ་སྐད་ཆ་ག་དུས་ཡིན་ན་བཤད་ཀྱི་ཡོད་རེད་བ། ཏཱ་ལའི་བླ་མ་དང་དེའི་ཕྱོགས་གཏོགས་དེ་ཚོས་དཔེ་དེ་སྤྱི་ཚོགས་རྙིང་པ་རང་ལངས་རྒྱག་ཡ་དང་སྤྱི་ཚོགས་རྙིང་པ་བོད་ཀྱི་ནང་ལ་ཡང་བསྐྱར་བསྐྱར་གསོ་བྱ་གི་ཡོད་རེད། བསྐྱར་གསོ་བྱ་འདོད་ཀྱི་འདོད་པ་ཡོད་རེད་མི་འདུག་བོད་ཀྱི་ནང་ལ་དེ་འདྲ་གི་ཡོད་རེད། ཕྱི་རྒྱལ་ཁག་ལ་དེ་འདྲ་གི་ཡོད་རེད། བསྒྲགས་པ་ཙམ་ཞིག་མ་ཟད་རྒྱ་ནག་གི་གྲོགས་པོ་དང་རྒྱ་ནག་གི་མགྲིན་ཚབ་པ་རྒྱ་ནག་གཞུང་ཁོ་རང་ཚོ་ཡིན་པ་ན་ཟེར་གྱི་ཡོད་ད། ད་ལྟ་གི་རྒྱ་ནག་གི་གུང་ཁྲན་ཏང་ དམར་ཤོག་ཚོགས་པ་ག་ཚད་སྡུག་པ་ཡིན་ན་ཡང་། ཐི་ཨོ་ཀ་རེ་སི་གི་འགྲོ། ཐི་ཨོ་ཀ་རེ་སི་ནང་ལྷ་དབང་རིང་ལུགས་ཟེར་འདུག་ད་ལྷ་དབང་རིང་ལུགས་ཟེར་བ་ན་སྐུ་དྲག་གི་དེ་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་ཟེར་གྱི་ཡོད། ད་དུ་ཁྱེད་ན། ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་ཉམས་པ་བོད་པ་གི་དཔེ་དེ་མི་གསོན་པོ་གི་མིག་ལྟོས་སྐྲུན་མཁན་གྱི་ལམ་ལུགས་ལམ་དང་ལུགས་མཐུན་ལ་བསྡུར་བ་ཡིན་ན། རྒྱ་ནག་གི་ད་ལྟ་དེ་གུང་ཁྲན་ཏང་གི་ལམ་ལུགས་དེ་ཡང་དག་པ་ཡོད་དེ་ནི་རྒྱ་ནག་གི་ས་ར་ཡོད་དང་། ས་ར་ཡོད་ཙམ་ཞིག་མ་ཟད་འདི། རྒྱ་ནག་གི་གྲོགས་པོ་ཞི་ཅིན་ཕིང་གི་གྲོགས་པོ་དཔེ་དེ། ཁྱེད་ཀྱི་སྲིད་འཛིན་མི་ལུ་ཤི་ཟི་མ་གི་ལི་པ་རེ་ཚེ་ནི་གི་སྐད་ཆ་དེ་ཤི་ཡོད་ད། ལི་པ་རེ་ཚེ་གི་ཟེར་ཡ་དེ་ག་རེ་ཟེར་ན། མངའ་སྡེ་ཅིག་རེད། རྒྱ་གར་འདྲ་བོ་ཡིན་པ་ན་ཧི་མ་ཅལ་མངའ་སྡེ་འདྲ་བོ་དེ་འདྲ་ཅིག་རེད། རྒྱ་མི་འདྲ་བོ་ཡིན་ན་སི་ཁྲོན་ཞིང་ཆེན་འདྲ་བོ་དེ་འདྲ་ཅིག་རེད། དེའི་མངའ་སྡེ་གི་བློན་ཆེན་གི་བོད་པ་ལ་རྒྱབ་སྐྱོར་བྱས་ནས་གི་བོད་པ་གི་དར་ཆ་བྱས་ཡོད་རེད། དར་ཆ་བྱས་ནས་གི་རྒྱ་ནག་གི་གྲོགས་པོ་ཁྱེད་ཀྱི་སྲིད་འཛིན་མི་ལུ་ཤི་ཟི་མ་དགའ་ཡོད་མ་རེད། ད་ཅི་2014་15་བར་དུ་རེད་བསམ་སོང་། གོ་དེ་ཀྱང་2010་15་དེ་བར་དུ་རེད་བསམ་སོང་། དེ་ནས་སྐད་ཆ་ག་རེ་ཞིག་ཡོད་ན། ཁྱེད་རང་ག་རེ་བྱེད་ཀྱི་བོད་པ་གི་དར་ཆ་བཞག་གི་ཡོད་ཟེར། བོད་པ་གི་དར་ཆ་རང་དབང་དང་མང་གཙོ་གི་མཚོན་རྟགས་མ་རེད་ཟེར། བོད་པ་གི་དར་ཆ་དེ། ད་ལྟ་ཐི་ཨོ་ཀ་རེ་སི་ཟེར་དུ་བེད་སྤྱོད་བཏང་ཡོད། ཐི་ཨོ་ཀ་རེ་སི། ཁ་ཤས་ཀྱིས་ཐི་ཨོ་ཀ་རེ་སི་ཟེར་གྱི་ཡོད། ཐི་ཨོ་ཀ་རེ་སི་ཟེར་དེ་བེད་སྤྱོད་ཏག་ཏག་བཏང་ཡོད་ད། དེ་གོ་ན་ཆོས་སྲིད་ཟུང་འབྲེལ་ལམ་ལུགས་ཉམས་པ་ལྷ་དབང་རིང་ལུགས་ཟེར་གྱི་ཡོད། དེ་དང་བསྡུར་བ་ཡིན་ན། ད་ལྟ་གི་རྒྱ་ནག་གུང་ཁྲན་ཏང་གིས་བོད་པ་ལ་དབང་སྒྱུར་བྱས་ཡོད་དེ་ཡག་ག་ཡོད་རེད། བོད་པ་གི་ལྷ་དབང་རིང་ལུགས་ཟེར་ན་མི་འདུག་སྐུ་དྲག་གི་མི་དྲག་གི་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་ཉམས་པ་དེ་གི་མི་གསོན་པོ་གི་མིག་ལྟོས་འགྲིག་གི་ཡོད་རེད། དེ་དང་བསྡུར་བ་ན་རྒྱ་ནག་གི་དེ་ཡག་པོ་ཡོད་རེད་སྐད་ཆ་ཞིག་ཡོད་རེད། ཁྱེད་ཀྱི་སྲིད་འཛིན་མི་ལུ་ཤི་གི་ལ་སྐད་ཆ་བཤད་མཁན་སུ་རེད། ཁོ་རྒྱ་ནག་གི་གྲོགས་པོ་རེད། རྒྱ་ནག་གི་གཞུང་ཚབ་ལ་ནི་ཁོ་དམིགས་བསལ་གྱི་འབྲེལ་བ་ཡོད་རེད། ཁོ་རང་གི་སློབ་སྟོན་པ་གཅིག་རྒྱ་མི་གཅིག་ལ་ཡོད་རེད། དེ་རྒྱ་མི་ལབ་པ་དེ་གཞུག་ལ་དེ་ཇོ་བྷའི་ཌེན་གྱི་ནང་མི་དང་མཉམ་པོ་གི་ད་ཚོང་འབྲེལ་བྱེད་མཁན་དེ་རྒྱ་མི་དེ་རེད། རྒྱ་མི་ཚོང་པ་དེ་རེད། ཁོ་རང་སློབ་སྟོན་པ་ལ་ཡོད་རེད། ཁོ་ཚོས་སྐད་ཆ་བཤད་རྒྱུ་རེད་བ། ཁྱེད་ཀྱི་སྲིད་འཛིན་ལ་དེ་རྒྱ་མི་ཡོང་ནས་ཁོ་གི་མར་ལབ་ཀྱི་ཡོད་རེད། ག་རེ་ཟེར་གྱི་ཡོད་རེད། ཅེག་རི་པབ་ལིག་ཟེར་བ་ནི་བོད་པ་གི་གྲོགས་པོ་ད་ཡག་ཤོས་ཡོད་རེད་བ། ཡོ་རོབ་ནང་ལོགས་ནས་ཁོ་སྐུ་མདུན་ཐེངས་དང་པོ། གཞུང་འབྲེལ་གྱི་སྒོ་ནས་ད་གདན་འདྲེན་བྱེད་མཁན་གྱི་རྒྱལ་ཁབ་དེ་རེད་བ། ཝ་ཙི་ལབ་ཧ་ཝལ་གྱིས་གདན་འདྲེན་བྱས་ཡོད་རེད། སྐུ་མདུན་ལོ་མང་པོ་ཕེབས་ཡོད་རེད། ཝ་ཙི་ལབ་ཧ་ཝལ་དང་ད་ལྟ་དེ་སྐུ་མདུན་ཡང་ཧ་ལས་གྲོགས་པོ་རེད། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཅེག་རི་པབ་ལིག་གི་བོད་པ་ལ་ཧ་ལས་རྒྱབ་སྐྱོར་མང་པོ་ཡོད་རེད། བོད་པ་གི་དར་ཆ་ཟེར་དེ་རང་དབང་དང་མང་གཙོ་གི་མཚོན་རྟགས་ཡིན་ཟེར་ནས་ཁོ་ཅེག་གི་མི་མང་བ་དེ་བསྒྲགས་ཀྱི་ཡོད་རེད། བོད་དོན་རྒྱབ་སྐྱོར་ཚོགས་པ་གི་དེ་དྲིལ་བསྒྲགས་བྱ་གི་ཡོད་རེད། དེ་བཤད་པ་ཙམ་ཞིག་མ་ཟད་རྒྱ་ནག་གི་སྲིད་འཛིན་2015་16་དེ་བར་ལ་འདི་ཡོང་ཡོད་རེད། ཅེག་ལ་ཡོང་ད་ལྟ་དེ་པ་རག་གི་གྲོང་ཁྱེར་རེད། འདི་ཡོང་ཡོད་རེད། སྐབས་དེ་དུས་ཅེག་གི་མི་4000་5000་ཅིག་ངོ་རྒོལ་བྱས་ཡོད་རེད། བོད་པ་གི་དར་ཆ་ཁུར་ནས་ཧ་ལས་ཤེར་བ་ད་མི་མང་པོ་མཐོང་ཡོད་རེད། དེ་འདྲ་ཞིག་ཡོད་རེད། སྐབས་དེ་འདྲ་གི་བོད་པ་ལ་ད་རྒྱབ་སྐྱོར་གྱི་སྟོབས་ཤུགས་ཆེན་པོ་ཞིག་ཡོད་རེད་བ། ད་ཧ་གོ་ཡོད་རེད། ད་བོད་པ་གི་དར་ཆ་དེ་རང་དབང་དང་མང་གཙོ་གི་དར་ཆ་མ་རེད། གོ་ནོར་ཐེབས་འདུག་བོད་པ་གི་དཔེ་དེ་སྤྱི་ཚོགས་རྙིང་པ་དཔེ་དེ་དངུལ་སྒོ་ནས་གི་འགྲེམས་སྤེལ་བྱེད་མཁན་ཟིག་གི་ད་ཅེག་གི་གཅིག་པོ་མ་རེད། སྤྱིར་བཏང་ཡོ་རོབ་ཁག་དང་འཛམ་གླིང་ཁྲོམ་ཡོད་རེད་བ། རྒྱ་མིའི་དཔེ་དེ་བོད་པ་གི་མི་དེ་ཚོ་མི་གསོན་པོ་གི་སྤྱི་ཚོགས་རྙིང་པ་སྐབས་སུ་མི་གསོན་པོ་གི་མིག་རྡོ་སྤྲད་ཡ་དང་དེ་ནས་མི་གི་པགས་པ་བེད་སྤྱོད་བཏང་ནས་བཏང་ཡ་དང་དེ་ནས་མི་གི་མི་ཤ་ཟ་ཡ་དང་འོ་དེ་འདྲ་འདྲ་མི་འདྲ་ཟེར་གྱི་ཡོད་རེད་བསམ་གྱི་ཡོད། ད་ལྟ་སྤེན་པ་ཚེ་རིང་། ད་ལྟ་སྤེན་པ་ཚེ་རིང་གི་རྒྱབ་སྐྱོར་བ་དེ་ཚོས་དེ་དངོས་གནས་དྲང་གནས་དྲན་གསོ་གཏོང་གི་ཡོད། དགོངས་དག་ཡོད་ཡོད། ཐོབ་ཡོང་། ངོས་ཀྱི་ནང་དུ་འཇུག་གི་ཡོད། ཅི། ཨོ། ཡོད། ཨོ། དེ་འདྲ་རེད། དེ་གི་ད་ལྟ་དེ་སྤེན་པ་ཚེ་རིང་ཕྱོགས་གཏོགས་པ་དེ་ཚོ་དང་དེ་སྐུ་དྲག་མི་དྲག་དེ་ཚོ་དཔེ་དེ་བོད་པ་གི་ནང་ཁུལ་གི་རྙོག་དྲ་མ་ཡིན་ཕྱི་ལོགས་ལྟ་གི་ཡོད་མ་རེད་པ། ཕྱི་ལོགས་ནས་ཀི་རྒྱ་ནག་གི་དྲིལ་བསྒྲགས་དེ་འདྲ་རྒྱག་གི་ཡོད་རེད། དེ་ལ་བདེན་དཔང་སྤྲད་ཀྱི་ཡོད་རེད། པུ་རུཕ་སྤྲད་ཀྱི་ཡོད་རེད། དངོས་གནས་དྲང་། དེ་འདྲ་ཡིན་པ་སོང་ཙང་བོད་པ་གི་ནང་སྲིད་ལ་སྡིགས་ཀྱི་ཡོད་རེད། ནང་ཁུལ་འཆམ་མཐུན་ལ་སྡིགས་ཀྱི་ཡོད་རེད། ཕྱི་ལོགས་གི་མཚན་དང་སྙན་གྲགས་ལ་སྡིགས་ཀྱི་ཡོད་རེད། བོད་དོན་རྒྱབ་སྐྱོར་བྱེད་མཁན་དེ་ཚོ་ལ་ཡང་སྡིགས་ཀྱི་ཡོད་རེད། དེ་མ་ཟད་སྐུ་མདུན་གྱིས་ད་ལྟ་བར་དུ་གསུང་རྒྱུ་ང་ཚོ་བོད་མི་རིགས་ཟེར་བ་དེ་དཔེ་དེ་རང་དབང་དང་མང་གཙོ་ལ་དགའ་མཁན་ཡིད་ཆེས་བྱེད་མཁན། ད་མི་ཡག་པོ་ཞེ་པོ་ཅིག་ཡིན་ཟེར་གྱི་ཡོད་རེད་བ། ད་དེ་ཚོ་ཚང་མ་བདེན་པ་མ་རེད། རྫུན་མ་རེད་ཟེར་ནས་ཀྱི་ད་པུ་རུཕ་བཞག་ཡོད་རེད། བདེན་པ་སྤྲད་ཀྱི་ཡོད་རེད། ཨོ་ཞེ་པོ་ནང་ཁུལ་ལ་ཞེ་པོ་དྲག་པོ་བཞག་གི་འདུག་ད། ད་ལྟ་སྤྱི་འཐུས་དེ་ཚོས་དཔེ་དེ། སྤྱི་འཐུས་22ཀྱིས་ད་ཁོ་རང་ཚོའི་བར་བརྒལ་གྱི་ཚོགས་གཙོ་རྫུན་མ་གི་མདུན་ནས་ཀྱི་དམ་འབུལ་བྱས་པ་ཡིན་ན་ཡང་། ད་གལ་མི་འདུག་གྲོས་ཚོགས་ཚོགས་ནས་ཀྱི་ཚོགས་གཙོ་བདམས་དགོས་ཟེར་ཡོད་རེད་བ། རྩ་བ་ཉིད་ནས་ངོས་ལེན་བྱ་ཡོད་མ་རེད་བ། ད་ལྟ་སྤྱི་འཐུས་22དེ་གི་ཕར་བསམ་ཤེས་གཏོང་ཡོད་ད། དེ་རིང་དེ་སྤྱི་འཐུས། ད་ལྟ་དེ་བློ་བཟང་ཕན་བདེ་གིས་དེ་ལ་གསུངས་འདུག་བ། ད་ལྟ་ལག་པ་གཅིག་གིས་འདོད་པ་རྒྱག་ཐུབ་ཀྱི་མི་འདུག་ཟེར་འདུག་འདི་དངོས་ཡོད་གནས་ཚུལ་རེད་བ། ད་ལྟ་དེ་སྤྱི་འཐུས་22ཀྱིས་ད་སྐད་ཡོད་མ་རེད། འཆམ་མཐུན་བྱས་ནས་འགྲིག་པ་བྱས་ནས་ཀྱི་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་བདམས་ནས་དེ་ནས་ད་འགྲོ་གི་ཡིན་ཟེར་གྱི་ཡོད་རེད། ཡིན་པ་ཡིན་ནའང་ད་ཟླ་བ་ཚེ་རིང་གི་མདུན་ནས་ཀྱི་དམ་འབུལ་བྱེད་མཁན། ཁྲིམས་ཞིབ་པ་རྫུན་མ་མདུན་ནས་ཀྱི་དམ་འབུལ་བྱེད་མཁན་དེ་ཚོ་རྩ་བ་ཉིད་ནས་ངོས་ལེན་བྱ་ཡོད་མ་རེད། མ་ནི་མི་མཁྲེགས་པོ་ཞིག་བསྡད་གིན་ཟེར་དང་། མཁྲེགས་པོ་ཞིག་བསྡད་དང་། ཁྱེད་རང་ཚོ་ལ་ཆུ་ཚོད་ཡོད་མ་རེད། ད་ང་ཚོ་ཧ་གོ་ཡོད་རེད། ང་ཚོ་ཁུག་པ་མ་རེད། ཁྱེད་རང་ཚོ་ལག་པ་ནས་འཛིན་སྐྱོང་ཡོད། འཛིན་སྐྱོང་། སྤེན་པ་ཚེ་རིང་གི་སྲང་མ་ཐུར་གཅིག་གཏོང་དགོས་པ་ཡིན་ན་ཁྱེད་རང་ཚོས་ཨུ་ཚུགས་རྒྱབ། ཨ་མདོ་གི་སྤྱི་འཐུས་སྤེན་པ་ཚེ་རིང་རྒྱབ་སྐྱོར་མི་10ཡོད་ར། ཁྱེད་རང་ཚོས་ཨུ་ཚུགས་རྒྱབ། ཕུགས་རྒྱང་རིང་བོ་དེ་གི་སྤེན་པ་ཚེ་རིང་སྲིད་སྐྱོང་ལ་གནོད་སྐྱོན་རྒྱ་ཆེན་པོ་ཞེ་པོ་ཅིག་བཏང་གི་རེད། ཁྱེད་ཚོ་ཨུ་ཚུགས་ཞེ་པོ་ཅིག་བརྒྱབ་ནས་གི་ད་ལྟ་དེ་ཁྲིམས་ཞིབ་པ་རྫུན་མ་དེ་ཚོས་ཟླ་བ་5པ་གི་ཚེས་པ་24། ཟླ་བ་5པ་གི་ཚེས་པ་24ཉིན་ཀ་ཡར་ཐོན་ནས་གི་སྤེན་པ་ཚེ་རིང་གི་ད་ཁྲིམས་ཞིབ་པ་རྫུན་མ་མདུན་ནས་གི་དམ་འབུལ་ཕུལ་ཡོད་རེད་བ། དེ་འདྲ་བྱས་ནས་གི་ད་ལྟ་དེ་སྤེན་པ་ཚེ་རིང་འདྲ་བོ་ཡིན་པ་ཡིན་ནའང་སྲིད་སྐྱོང་བདམས་ཐོན་རེད་ཟེར་ནས་གི་དོན་དངོས་ཆ་ནས་གི་ཆགས་དགོས་རྒྱུ་མཚན་དེ་རེད་བ། ད་སྲིད་སྐྱོང་བདམས་ཐོན་རེད་ཟེར་བ་ཡིན་ན་སྤེན་པ་ཚེ་རིང་ཁོང་ཁྲོ་ཟ་ནས་གི་ལ་དྭགས་ནས་བཀའ་བཀྱོན་གཏོང་གི་འདུག་ཁོང་ཁྲོ་ཟ་ཡ་ག་རེ་ཡོད་རེད། དངོས་ཡོད་རེད་བ། དང་པོ་ནས་བསམ་བློ་གཏོང་དགོས་རེད་བ། སྤེན་པ་ཚེ་རིང་ཡིན་ན་ཡང་། ངས་སྐབས་དེ་ཐད་གཏོང་བྱས་ཡོད། ཐད་གཏོང་བྱས་ནས་ངས་རྗེས་ནས་བསུབས་ཚར་ཡིན་པ་ཅིག་ད་ནག་ཚོགས་པ་ཟེར་ན་མི་འདུག་སྤེན་པ་ཚེ་རིང་ཕྱོགས་གཏོགས་ཚོས་སྤྱི་འཐུས་དེ་ཚོས་བསམ་བློ་ཞིབ་མོ་གཏོང་དགོས་འདུག་ཁྲིམས་ཞིབ་པ་དེ་ཚོས་ཡར་གདན་འདྲེན་བྱེད་ཡ་ལ་ཁྱེད་རང་ཚོ་འདོད་རྔམ་དུ། ད་འདོད་རྔམ་ཟེར་ན་ཧ་གོ་འདུག too much desire, bring them back to the power. ཁྱེད་རང་ཚོ་དེ་འདྲ་བྱས་ནས་ད་ལྟ་འདོད་རྔམ་ཞེ་པོ་ཅིག་བྱས་ནས་ད་ལྟ་དེ་ཁྲིམས་ཞིབ་པ་དེ་ཚོའི་ལག་པ་ལ་དབང་ཆ་རག་ཆེད་དུ་དང་། དེ་ནས་སྤེན་པ་ཚེ་རིང་གི་ཁ་མཆུ་20ཐམ་པ་ཐོབ་པའི་རྒྱུ་མཚན་ལ་བརྟེན་ནས་དེ་ལ་བཀའ་དྲིན་རྗེས་དྲན་བྱེད་ཆེད་དུ་དང་། བློ་བཟང་སེང་གེ་དང་སྲིད་སྐྱོང་བློ་བཟང་སེང་གེ། དེ་ནས་སྤྱི་འཐུས་22ལ་ཀྱག་ཀྱག་བྱེད་ཆེད་དུ། ཁྲིམས་ཞིབ་པ་དེ་ཚོ་ཡར་ཁྲིད་འོང་རེད་བ། ད་ཀྱག་ཀྱག་སུ་ལ་བྱིན་འདུག་ཧ་གོ་འདུག་སྤེན་པ་ཚེ་རིང་ལ་ཀྱག་ཀྱག་བྱིན་འདུག་སྤེན་པ་ཚེ་རིང་བདམས་ཐོན་སྲིད་སྐྱོང་ཆགས་བསྡད་ཡོད་རེད། སྲིད་སྐྱོང་ད་ལྟ་ཆགས་ཡོད་མ་རེད། རྫུན་མ་ཆགས་བསྡད་ཡོད་རེད། འདི་ཚོ་རྙོག་དྲ་ཡོང་དགོས་ཚང་མ་ཁོ་རེད། ཁྱེད་རང་ཚོ་བཟོ་རྒྱུ་རེད་ད། ད་ལྟ་ཁུལ་དུ་ཞེ་པོ་སྤྱང་པོ་ཡིན། ཆབ་སྲིད་ཤེས་ཀྱི་ཡོད་ཞེས་སོ། ཁྱེད་རང་ཚོས་ཕུགས་རྒྱང་རིང་པོ་མཐོང་གི་མི་འདུག་ཁ་རི་ཁ་ཐུག་གིས་མི་ལ་ཀྱག་ཀྱག་བྱས་དང་མི་གཅིག་ཉལ་ཀྱག་དང་། དེ་འདྲ་བསམ་གཏོང་གི་འདུག་དེ་འདྲ་དཀའ་ངལ་འཕྲད་དགོས་པ་དེ་རེད། ཁྱེད་རང་ཚོའི་སྐབས་དེ་དུས་སྤེན་པ་ཚེ་རིང་གི་དང་ད་ཁྱེད་རང་ཚོ་ཚང་མ་གི་ད་ལྟ་དེ་ཁྲིམས་ཞིབ་པ་དེ་ཚོ་ལ་རྒྱབ་སྐྱོར་བྱས་ནས་ཡར་ཁྲིད་མ་ཡོང་པ་ཡིན་ན། གྲོས་ཚོགས་འཕར་མ་དེ་ཚུར་བཅུག་པ་ཡིན་ན། དམ་འབུལ་བྱེད་ས་གི་བཅའ་ཁྲིམས་དེ་འགྱུར་བ་གཏོང་ཐུབ་པ་ཡིན་ན། དམ་འབུལ་བྱེད་ས་གི་བཅའ་ཁྲིམས་ཟེར་ན་འགྱུར་བ་གཏོང་དགོས་ཟེར་ན་ག་རེ་ཟེར་གྱི་ཡོད་ན། དམ་འབུལ་བྱེད་ས་གི་བཅའ་ཁྲིམས་དེ་འགྱུར་བ་བཏང་ནས། སྐུ་མདུན་སྐུ་པར་དང་བཅའ་ཁྲིམས་མདུན་ནས་གི་དམ་འབུལ་བྱེད་བཅུག་པ་ཡིན་ན། ད་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་དེ་ནས་སྤྱི་འཐུས་སྲིད་སྐྱོང་ཚང་མ་གི་སྐུ་མདུན་སྐུ་པར་དང་བཅའ་ཁྲིམས་མདུན་ནས་གི་དམ་འབུལ་བྱེད་ཆོག་ཡ་གི་དེ་འདྲ་གི་ཁྲིམས་ལུགས་ཀྱི་འགྱུར་བ་གཏོང་ཐུབ་པ་ཡིན་ན། བཅའ་ཁྲིམས་ལ་བསྐྱར་བཅོས་གཏོང་ཐུབ་པ་ཡིན་ན། རྙོག་དྲ་ཚང་མ་སེལ་ཚར་བ། ད་ལྟ་སྤེན་པ་ཚེ་རིང་མགོ་ལྕག་ལྕག་ཡིན་ནས་ཁོ་རང་དཔེ་དེ་སྲིད་སྐྱོང་ཡིན་ཟེར་ནས་གི་འགྲོ་གི་འདུག་ལྟར་བ། བདམས་ཐོན་སྲིད་སྐྱོང་ཟེར་མཁན་ཡོད་མ་རེད། ད་ཡོད་མ་རེད། སྲིད་སྐྱོང་དྭངས་མ་མ་རེད་ཟེར་མཁན་ཡོད་མ་རེད། ཁོ་ནི་སེལ་ས་གི་ལམ་ཁ་ཁོ་རང་ཡོད་མ་རེད། ཡིན་པ་ཡིན་ནའང་ཁྱེད་རང་ཚོའི་དཔེ་དེ་ཁ་ཐུག་གི་very short sight, just thinking very temporary, no? དངོས་གནས་དང་། དེ་མིན་ལ་ཨིན་ཇི་ཁ་ན་narrow minded, short sight. ལས་དོན་ཙམ་དུ་ཟེར་ཡོད་ཧ་གོ་དེ། ཕུགས་རྒྱང་རིང་མཐོང་ཐུབ་ཀྱི་མི་འདུག་ཁ་ཐུག་གི་མི་ལ་ཅག་ཅག་ཅིག་ཉལ་ཆ། ཁ་ཐུག་གི་སྤུ་གུ་ཡིན་ན་ཡག་ད་སྤུ་གུ་གཅིག་ལ་ཁྱེད་རང་དེས་ཕར་མཛུབ་མོ་བཙུགས་ཡོད་ན་སྤུ་གུ་དེ་ཚོ་ཁ་ཐུག་བཙུགས་གི་མི་བཙུགས་གི། ཡིན་ན་ང་ཚོ་མི་ཆེན་པོ་རེད་བ། དེ་བསམ་བློ་གཏོང་ནས་ཕུགས་རྒྱང་རིང་བསམ་བློ་གཏོང་རེད་བ། རྟ་འདྲ་བོ་ཅིག་ནི་དེ་འདྲ་མ་རེད་བ། རྟ་འདྲ་བོ་ཡིན་ན་ཁ་རུ་ཁ་ཐུག་ཅིག་པ་དེ་གོ་ལ་ཅེབ་ནས་ཟ་བསམ་བློ་གཏོང་རེད། ང་ཚོ་ཁོར་ཡུག་ལ་བསམ་བློ་གཏོང་ནས་མ་མཐའ་ཡང་མ་འོངས་ཟླ་བ་གཉིས་གསུམ་བཞི་ལྔ་ལོ་གཅིག་གི་ནང་ལོགས་ནས་གནས་ཚུལ་ག་རེ་ཆགས་ཀྱི་འདུག་དེ་ལ་ཚོད་དཔག་བྱས་ནས་ལས་ཀ་ལས་དགོས་རེད། ཁ་རི་ཁ་ཐུག་གི་མི་གཅིག་གི་ཉལ་ཆ་ཐུབ་ཡ་དང་ཁ་ཐུག་གི་མི་གཅིག་ཕམ་པ་གཏོང་ཐུབ་པ་ཡིན་ན་ཕམ་པ་གཏོང་བ་མ་རེད་ད། ཕུགས་རྒྱང་རིང་བོ་གི་ག་རེ་ཞིག་ལེན་དགོས། ཕུགས་རྒྱང་རིང་བོ་གི་རྒྱལ་ཁ་ག་རེ་ཐོབ་དགོས། སོ་སོ་ལ་རྒྱལ་ཁ་ཐོབ་པ་ཙམ་ཞིག་མ་ཡིན་པར་རང་རང་གཉིས་ཕན་ཡིན་པ་ལ་ཡིན་གྱི་སྒོ་ནས་ཁྱེར་ན་win win situation ཟེར་གི་འདུག་རང་རང་གཉིས་ཕན་རང་གཞན་གཉིས་ཕན་ཟེར་ཏེ། ངོ་མ་གི་སྤྱི་ཚོགས་རྙིང་པ་དང་ལམ་ལུགས་རྙིང་པ་old mentality དེ་འདྲ་ཡིན་པ་ཡིན་ན། ག་རེ་བྱ་གི་ཡོད་ཟེར་བ་ཡིན་ན། སོ་སོ་རྒྱལ་ཁ་ཐོབ་ནས་ཁེ་ཚོང་ཚང་མ་སོ་རག་ཡ་དང་གཞན་པ་ཚང་མ་རྩ་མེད་བཏང་བ་དེ་བྱེད་ཀྱི་ཡོད། དེ་སྤྱི་ཚོགས་རྙིང་པ་གི་དང་ལམ་ལུགས་རྙིང་པ་གི་ལྟ་སྟངས་རེད། དེང་སང་ག་རེ་བྱེད་ཀྱི་ཡོད་རེད། གཉིས་ཕན་ཟེར་mutual benefit ཟེར་གི་འདུག་གཉིས་ཕན་དང་དེ་ནས་གཉིས་ཆ་ལ་རྒྱལ་ཁ་ཐོབ་ཡ། གཉིས་ཀ་ལ་ཁེ་ཚོང་རག་ཡ། དེ་སྐོར་ལ་བསམ་གཏོང་དགོས། དེ་འདྲ་སྒོ་ནས་འཆར་གཞི་བསྒྲིགས་པ་ཡིན་ན་དེ་ནི་འཆར་གཞི་བརྟན་པོ་དང་ཕུགས་རིང་པོ་ཡོང་བ་རེད། དེ་འདྲ་ཡོད་བསམ་གཏོང་ཐུབ་ཀྱི་མི་འདུག་སྤེན་པ་ཚེ་རིང་ཞོགས་དུང་ཡིན་ན་འདྲ་གི་འདུག་ད་སྤྱིར་བཏང་ད་ཤོག་ཁག་ཚང་མ་ལ་གྲོགས་མོ་གི་ན་ཞན་ཆ་ཡོད་རེད། ང་ཚོ་བོད་པ་གི་མི་དེ་ཚོ་དེ་འདྲ་རེད་ཤག་མང་ཆེ་ཤོས་དེ་འདྲ་རེད་ཤག་ད་མ་ལབ་པ་གི་ལ། བོད་པ་གི་མི་མང་པོ་ཞིག་ཡོད་དེ་རེད། ད་ན་ཡིན་ན་འདྲ་གི་འདུག་བོད་པ་ང་ཚོ་སྤྱིར་བཏང་བོད་པ་མང་པོ་ཞིག་གི་བསམ་བློ་གཏོང་སྟངས་དེ་དཔེ་དེ་སྤྱི་ཚོགས་རྙིང་པ་གི་བསམ་བློ་ཞེ་པོ་ཤུགས་ཆེན་པོ་འདུག་ཨོ་དེ་གི་སྤེན་པ་ཚེ་རིང་གི་ཕྱོགས་གཏོགས་དེ་ཚོ་ཁ་ཐུག་གི་ལྕགས་ལྕགས་འདྲ་བོ་བྱས་ནས་ཁོ་ད་དེ་ཁྲིམས་ཞིབ་པ་དེ་ཚོ་ཡར་གདན་འདྲེན་བྱས་ནས་ཁོ་དེ་ནས་ད་དམངས་གཙོ་སྲུང་སྐྱོབ་བྱས་ཡོད་ཟེར་གྱི་ཡོད་ད། དམ་འབུལ་བྱེད་ས་བཟོས་ཡོད་ཟེར་གྱི་ཡོད་ད། ཁྲིམས་ཞིབ་པ་དེ་ཚོ་ཡར་མ་ཕེབས་པ་ཡིན་ན་དམ་འབུལ་བྱེད་ས་ཡོད་མ་རེད་བ། དེ་ནས་ཁོ་འདི་འདྲ་དེ། སྒྲོལ་མ་ཚེ་རིང་དེ་ཚོ་སྐད་ཆ་བཤད་ཀྱི་འདུག་དེ་གི་ད་ཡར་ཕེབས་པ་དེ་གི་དཔེ་དེ་དམ་འབུལ་བྱེད་ས་བཟོས་ཡོད་པ་དེ་ཁོ་རང་ཚོ་སྒྲུབ་བྱེད་ཡོད་ན་མེད་ན་དེ་ད་དམ་འབུལ་བྱེད་ས་འདུག་བས། སྤེན་པ་ཚེ་རིང་སྲིད་སྐྱོང་རྫུན་མ་བཟོས་ཡོད་ཁྱེད་རང་ཚོ། ད་ལྟ་རྙོག་དྲ་རྩ་བ་དེ་ཆགས་བསྡད་ཡོད། ཁག་མི་འདུག་འདི་སྒྲོལ་མ་ཚེ་རིང་ཟེར་ཡ་དེ་དོལ་པོ་བསོད་ནམས་ནོར་བུ་གི་སྐྱེ་དམན་དང་ཉེ་ས་རེད་འདུག་དོལ་པོ་བསོད་ནམས་ནོར་བུ་གི་སྐྱེ་དམན་ཡིད་སྒྲོན་ལགས་ཀྱི་ད་སྤུན་ཀྱག་དང་། སྒྲོལ་མ་ཚེ་རིང་གཉིས་ཀ་བཟའ་ཚང་རེད་འདུག་བཟའ་ཟླ། དོ་དོ་ཞེས་པ་ནི་ཁྱིམ་ཚང་གཅིག་རེད། སྒྲོལ་མ་ཚེ་རིང་གི་ཁྱིམ་ཚང་གཅིག་ལ་རྒྱ་ཁུ་ནས་དོལ་པོ་བསོད་ནམས་ནོར་བུ་ལ་སྐད་ཆ་དེ་འདྲ་རྒྱབ་སྐྱོར་བྱེད་དགོས་ཀྱི་རེད། སྒྲོལ་མ་ཚེ་རིང་ཟེར་གྱི་ཡོད། དབུས་གཙང་སྤྱི་འཐུས་དཔེ་དེ་བོད་རྒྱལ་ལོ་ལབ་མི་ཆོག་མཁན་ཟེར་གྱི་ཡོད། དབུས་གཙང་མི་མང་ཤོས། དབུས་གཙང་མི་མང་གི་མི་མང་ཤོས་གི་དེ་ལ་འོས་ཤོག་བླུགས་ཡོད་ད། དབུས་གཙང་ཡར་རྒྱས་ཚོགས་པ་དང་མི་ལ་རང་བཙན་དེ་ཚོས་ཞེ་པོ་ཡར་རྒྱས་བཏང་ཡོད་ས་རེད་ད། ག་རེ་དབུས་གཙང་ཡར་རྒྱས་བཏང་ཡོད་རེད། ཕྱོགས་རིས་ཞེས་བྱ་རྒྱུ་ལྟ་བུ་ཡར་རྒྱས་བཏང་ཡོད་རེད་དབུས་གཙང་དེ་ཚོས། སྒྲོལ་མ་ཚེ་རིང་ལགས་དཔེ་དེ་དེ་འདྲ་འོས་ཤོག་ཆེ་ཆེན་པོ་ཞིག་ཅིག་བླུགས་ནས། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར། སྤྱི་འཐུས་མདོ་དབུས་ཁམས་གསུམ་གཅིག་པ་ཡིན་མཁན་གྱི་བསམ་བློ་གཏོང་མཁན། བོད་རྒྱལ་ཁབ་དང་མི་རིགས་ལ་བསམ་བློ་གཏོང་མཁན། ཤེས་འཇོན་གཉིས་ལྡན། བོད་སྐད་དེ་འདྲ་ཡག་པོ་རྒྱག་གི་འདུག་དབྱིན་ཇི་སྐད་དེ་འདྲ་ཡག་པོ་རྒྱག་གི་འདུག་ལོ་ནི་ཆུང་ཆུང་རེད། རྡ་རམ་ས་ལ་ནས་ཀྱི་ཀུན་དགའ་བཀྲ་ཤིས་ཁྲིད་ཡོང་རྒྱུ་གི་རྒྱ་མོ་དེ་གི་ཡོད། རྒྱ་མི་སྐྱེ་དམན་དེ་གི་དེ་བོད་པ་གི་རྡ་རམ་ས་ལ་ནས་ཀྱི་ཡིན་པ་ཡིན་ནའང་། བོད་པ་གི་ད་རང་ལུས་མེར་སྲེག་བཏང་ཡ་དེ་ཚོ་འགྲེམས་སྤེལ་བྱེད་ཆོག་གི་མེད་དེ་ནས་ཀྱི་ད་ལྟ་ངོ་རྒོལ་བྱས་ནས་ཀྱི་གཏུབ་ནས་དེ་འདྲ་བྱེད་ཀྱི་ཡོད། སྐབས་དེ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་མ་གཏོགས་གཞན་པ་བཀའ་བཀོད་ཅིག་ལབ་ཕོད་ཀྱི་མི་འདུག་སྐབས་དེ་དར་ནག་ཚོགས་པ་གང་འགྲོ་བསྡད་ཡོད། བོད་པའི་ནང་ཁུལ་ལ་དར་ནག་ཚོགས་པ་ཞེ་པོ་དཔའ་བོ་ཡོད་ན། བོད་པའི་ནང་ཁུལ་ལ་དར་ནག་ཚོགས་པ་ལ་ཁོང་སེམས་ཤུགས་ཆེན་པོ་ཞིག་ཡོད། ཁོ་རང་ཚོ་དང་འདོད་པ་མ་བཟུང་ན་ཕུད་ཤོག་རྒྱ་གར་པོ་ལིས་ལ་སྤྲད་ཤོག་མི་དེ་ལོ་རྒྱུས་ག་རེ་རེད། ཕ་མ་སུ་རེད། ལུང་པ་ག་བ་རེད་ཟེར་ནས་རོགས་ཞེ་པོ་ང་བ་ངར་གི་འདུག་ སྐབས་དེ་དུས་རྒྱ་མི་ལ་ག་རེ་བྱེད་དང་། ཀ་ཀུ་ཅི་བྱེད་པ་གི་འདུག་དེ་མེད་ན་ངན་པ་གི་ཁ་སྤུ་ནོར་ལ་སུ་ཟེར་གི་ཧ་གོ་འདུག་མི་རིགས་གཅིག་ཉམས་པ་གི་རྟགས་མཚན་དུ་འགྲོ་གི་ཡོད་རེད། སོ་སོའི་ནང་ཁུལ་ལ་དགྲ་ཐོན་གི་ཡོད་རེད། ཕྱི་ལོགས་ལ་བྱམས་སྐྱོང་བྱ་ཡོད། དེ་མི་ལ་དགྲ་གཉེན་ངོ་མི་ཤེས་མཁན། རང་རོགས་ངོ་མི་ཤེས་མཁན། ད་དེ་སྔོན་དེ་མི་ལ་ད་སྔོན་འགྲོ་ནས་གི་དེ་ཟེར་གི་ཡོད་རེད་བ། ད་དེ་གཞིས་ཆགས་སྐད་ནས་ཡིན་ན་པཱ་ལགས་ནས་ཟེར་གི་འདུག་པཱ་ལགས་གང་ཞིག་ད་ཆོག་བོང་ཟེར་གི་འདུག་ད་དེ་ཆགས་བསྡད་ཡོད་རེད། དེ་ཚོ་རང་གི་དེ་འདྲ་ཞིག་རྒྱུ་བཞག་ཡོད་རེད། ག་དུས་ཡིན་པ་ཡིན་ཡང་འོ་དཔེ་དེ་རྒྱ་ནག་ལ་ཁ་གཏད་བཅག་དང་། གསར་ཁང་དེ་ཚོའི་མདུན་ལ་སོང་ནས་སྤོ་ཅི་བ་ཅིག་དེ་འདྲ་སྐད་ཆ་བཤད་ཀྱི་ཡོད་རེད། ཨིན་ཊར་བིའུ་མང་པོ་བླངས་གི་ཡོད་རེད། དེ་ལ་ཡུལ་ཙམ་མི་མང་གི་ཕལ་ཆེར་རྒྱབ་སྐྱོར་མ་བྱས་ནས་ཕལ་ཆེར་ཤོར་འགྲོ་ཞིག་སོང་། ད་དེ་ཚོ་ཡུལ་ཙམ་ཡར་རྒྱས་སོང་པ་དེ་ཚོ་ཡར་རྒྱས་བཏང་ཡིན་ཟེར་བ། ཡར་རྒྱས་བཏང་བ་དེ་རྒྱ་མི་ལ་མགོ་བཏགས་དང་། སྔོན་འགྲོ་ནས་གི་དབུས་གཙང་དཔེ་དེ་མི་དེ་ཚོ་སྔོན་འགྲོ་ནས་གི་ཤུལ་ཅན་གྱི་བཟོས་འདུག་མ་གཞི། གཞན་པ་ཡག་པོ་ཅིག་ཁྲིམས་དཔེ་གསལ་བོ་གསལ་རྐྱང་རེད། འོ་དེ་འདྲ་རོ་ཅིག་ད་ངས་སྐད་ཆ་བཤད་པ་ན་དྲི་བ་མི་རྒྱ་མང་པོ་ཞིག་བཤད་ཀྱི་འདུག་འོ་དེ་གི། ད་ཕལ་ཆེར་མཚམས་བཞག་ན་འགྲིག་ས་རེད། ད་ང་ཚོ་དྲི་བ་འདྲ་བོ་དེ་འདྲ་མེད་པ་ཡིན་ན་མཚམས་བཞག་ན་འགྲིག་གི་འདུག་འོ་རྡོག་རྡོག་དེ་རེད། ད་ང་ཚོ་འདི་དར་ནག་ངོ་ལོག་ཤོག་ཁག་ཟེར་ན་མི་འདུག་སྔོན་འགྲོ་ནས་དར་ནག་ཚོགས་པ་འདི་ཚོ་ཡོད་རྒྱུ་ད་ཧ་གོ་ད། ཁོ་རང་ཚོ་ག་དུས་ཡིན་ནའང་རྒྱལ་བ་རིན་པོ་ཆེ་བེད་སྤྱོད་བཏང་ནས་ཁོ་ཚོ་མ་མཐུན་པ་ཚང་མ་དམ་ཉམས་ཟེར་གི་འདུག་ཐུབ་བསྟན་ཐོགས་མེད་ཀྱི་ཉན་ལྟ་དང་། ཐུབ་བསྟན་ཐོགས་མེད་ཉན་ནང་ལུགས་ཀྱི་བསྒྲུབ་བྱ་ཅི་ཡོད་རེད་ལྟ་དང་། ལས་སླ་བོ་ཞེ་པོ་ཞིག་ཞེ་པོ་ཅིག་རེད། ཁོ་རང་རྒྱལ་བ་རིན་པོ་ཆེ་སྲུང་སྐྱོབ་བྱ་ནས་རྒྱལ་བ་རིན་པོ་ཆེ་དགའ་མཁན། རྒྱལ་བ་རིན་པོ་ཆེ་མཛུབ་མོ་ག་ཏོ་ཆ་བཞག་མཁན། ཞེ་པོ་ཟེར་གྱི་ཡོད་རེད། གཞན་པ་ཚང་མ་དམ་ཉམས་རྒྱལ་བ་རིན་པོ་ཆེ་ལ་དགའ་བོ་མི་འདུག་ཟེར་དེ་ཡོད་རེད། རྒྱལ་བ་རིན་པོ་ཆེ་དང་བོད་མི་མང་བར་ལ་དཀྲུག་ཤིང་བཙུགས་ནས་ཁོ་རང་རྒྱལ་བ་རིན་པོ་ཆེ་ཞུ་གཏུག་གིས་གཞན་པ་ཚོ་རྒྱལ་བ་རིན་པོ་ཆེ་དཔེ་དེ་ཁ་གཏད་བཅག་མཁན་ཡིན་པ་བཟོས་ནས་དེ་འདྲ་ཟེར་གྱི་འདུག་དེ་མིན་ན་དམར་ཤོག་གི་ལྟ་བ་དང་གཅིག་པ་རེད། དེ་ཚོ་ཚང་མ་མི་གཡོ་སྒྱུ་ཡིན་པ་དེ་ཚོ། རྒྱ་ནག་འདྲ་བོ་ཡིན་པ་ཡིན་ན་གྲལ་རིམ་བཟོ་ཡོད་རེད་བ། གུང་ཁྲན་ཏང་ཡིན་ན་གྲལ་རིམ་བཟོ་ཡོད་རེད། ཕྱུག་པོ་དང་དབུལ་པོ་བར་ནས་གྲལ་རིམ་བཟོས་ནས་འཁྲུག་པ་རྒྱག་མཁན་གྱི་ནི། དེ་ནས་ཕྱུག་པོ་དང་རྒྱུ་ཆེན་པོ་དང་དབུལ་པོ་སྐྱོ་བོ་གཉིས་ཀ་བསྡུར་བ་ཡིན་ན་སྐྱོ་བོ་མང་གི་རེད་བ། དེ་ནས་སྐྱོ་བོ་དེ་ལ་རྒྱབ་སྐྱོར་བྱས་ནས་ཀྱི་རྒྱུ་ཆེན་པོ་དེ་ཚོ་རྩ་རྫོགས་བཞག་མཁན་གྱི་ནི། དེ་འདྲ་བྱས་ནས་ཁོ་རང་ཚོའི་བར་དུ་འཁྲུག་ཤིང་བརྒྱབ་ནས་ཀྱི་གྲལ་རིམ་གྱི་འཐབ་རྩོད་ཟེར་གྱི་ཡོད་རེད་བ། མང་གཙོ་ནི་ད་མ་རེད་བ། གྲལ་རིམ་འཐབ་རྩོད་དེ་ཟེར་གྱི་ཡོད་མ་རེད། མི་ཚང་མ་གཅིག་པ་ཡིན། འདྲ་མཉམ་ཡིན། མི་ཚང་མ་ལ་ཐོབ་ཐང་དགོས་ཀྱི་འདུག་རྒྱུ་ཆེན་པོ་ཡིན་ན་རྒྱུ་ཆེན་པོ་ཐོབ་ཐང་དགོས་ཀྱི་འདུག་སྐྱོ་བོ་ཡིན་ན་སྐྱོ་བོ་ཐོབ་ཐང་དགོས་ཀྱི་འདུག་བཙོན་མ་ཡིན་ན་བཙོན་མ་ལ་ཐོབ་ཐང་དགོས་ཀྱི་འདུག་སྤུ་གུ་ཡིན་ན་སྤུ་གུ་ཐོབ་ཐང་དགོས་ཀྱི་འདུག་ཚང་མ་ཐོབ་ཐང་དགོས་ཀྱི་ཡོད་རེད། ཐུབ་བསྟན་ཐོགས་མེད་དེ་ཚོ་སྐུ་དྲག་མི་དྲག་དེ་ཚོ་ལྟ་བ་དང་སྒེར་གཅོད་རིགས་ཀྱི་ལྟ་བ། གུང་ཁྲན་ཏང་གི་ལྟ་བ་དེ་ཚོ་རེད། སོ་སོ་དང་མཐུན་པ་ཚང་མ་ཡག་པ་དང་སོ་སོ་དང་མི་མཐུན་པ་ཚང་མ་དཔེ་རྩ་མེད་བཟོ་ཡ། དེ་འདྲ་ཞིག་ནས་སྤྱི་ཚོགས་ནང་ལ་འགལ་ཟླ་བཟོ་ཡོད་རེད། དེ་འདྲ་ཚང་མའི་སྐད་ཆ་དེ་རེད། ད་ལྟ་ཁོའི་ཉན་ང་ད་མ་ཞིག་ཡོད་མ་རེད། ཨ་ལས་ཁོ་རང་གི་རྒྱལ་བ་རིན་པོ་ཆེ་དངོས་གནས་བརྩི་གི་འདུག་ཟེར་ན་བརྩི་གི་ཡོད་མ་རེད། སྤེན་པ་ཚེ་རིང་མར་ཕུད་ནས་ཀྱི་ནི་ཀི་སྐལ་ལྡན་བློ་གྲོས། སྐལ་ལྡན་བློ་གྲོས་རྒྱལ་བ་རིན་པོ་ཆེ་ལ་ཆང་འཐུང་གི་འདུག་སྤེན་པ་ཚེ་རིང་ཆང་འཐུང་གི་འདུག་ཟེར་ནས་ཀི་ཡ་ཤི་ནས་ཀི་དེ་ནས་མི་ཡག་པོ་ཞིག་ཐུག་པ་དང་ག་རེ་ཟེར། རྒྱལ་བ་རིན་པོ་ཆེ་གི་སྐལ་ལྡན་བློ་གྲོས་ལ་སྐད་ཆ་བཤད་པ་ཅིག་ཚོ་ལ་ནི་བསམ་བློ་འགྱུར་བ་འགྲོ་སྲིད་ཀྱི་ཡོད་རེད་ད། དེ་འདྲ་ཅིག་རིན་ཐང་གྲུབ་ཀྱི་ཡོད་རེད་ད། ངས་གོང་ནས་ཞུས་པ་ནང་བཞིན་དུ་སྒྲོལ་མ་གསར་ཁང་གི་རྒྱལ་བ་རིན་པོ་ཆེ་ལ་ད་སྒྲོལ་མ་གསར་ཁང་ར་ཁོ་རང་གཞོན་སྐྱེས་ཁག་ཅིག་གིས་ད་རྒྱལ་བ་རིན་པོ་ཆེ་དཔེ་དེ་བས་དཀར་པོ་ཟེར་གྱི་ཡོད་རེད། ཁག་ཡོད་མ་རེད་ཟེར་གྱི་ཡོད་རེད་ད། དེ་འདྲ་ཟེར་གྱི་ཡོད་རེད་ད། དེ་ནས་སྤེན་པ་ཚེ་རིང་གི་དུས་འཁོར་དབང་ཆེན་དཔེ་དེ་དགོས་དབང་རེད་ཟེར་ནས་ཀྱི་ཐོག་མ་གསུམ་གྱི་ཟེར་གྱི་བཤད་ཡོད་རེད། རྒྱལ་བ་རིན་པོ་ཆེ་དེ་འདྲ་མ་རེད་ཟེར་ནས་ཀྱི་ཐོག་མ་གསུམ་གྱི་ཟེར་གསུངས་ཡོད་རེད། མི་རེད་ཅིག་ཡོད་མ་རེད། ཐུབ་བསྟན་ཐོགས་མེད་ཀྱི་ད་ལྟ་སྐད་འཕྲིན་ནང་ལ་སྐད་ཆ་ཞིག་ཡོད་རེད་ད། འོ་སྐུ་མདུན་གྱི་སྐད་ཆ་སུ་སུ་ལ་འདྲི་ནས་གསུངས་སོང་བ་དེ་གི་ང་ཚོ་འུ་ཤོར་ཤོར་སོང་ཟེར་ནས་ཀྱི། སྤེན་པ་ཚེ་རིང་འུ་ཤོར་ཤོར་ཡ་དེ་སྐུ་མདུན་གང་ལ་ཡ་ལ་ཡོད་ཞུ་ཡོད་རེད་ད། ཐུབ་བསྟན་ཐོགས་མེད། དེ་འདྲ་རེད། ཁོ་ནི་ཁོ་ཚོ་ཅག་ཅག་ཡིན་ནའི་ཁོ་དཔེ་དེ་ད་ལྟ་སྤེན་པ་ཚེ་རིང་ཡ་སྲིད་སྐྱོང་ལ་བདམས་ཚར་བ། ད་སྐུ་མདུན་གྱི་ཟླ་བ་གསུམ་བཞུགས་ལ་ཁ་ཚང་གཞི་ནས་ད་ཐད་གཏོང་དགོས་ན་རྒྱལ་ཁ་མང་དྲགས། དེ་ངས་ནང་མི་ཁོ་རང་ཚོ་ནང་ཡོད་ནས་ཁྱབ་བསྒྲགས་བྱས་ཟེར་གི་འདུག་ཁ་ཚང་ནང་བ་ཡིན་ནའང་ནང་ན་ག་རེ་གསུངས་པ་དེ་རྩ་བ་ཡིན་ནས་མི་འདུག་ཨ། ཡག་པོ་ཅིག་གསུངས་ཡོད་མ་རེད། ཡག་པོ་ཅིག་གསུངས་པ་ཡིན་ན་ཁོ་རང་ཚོ་རྒྱ་བསྒྲགས་བུ་བསྒྲགས་བཞག་གི་རེད། སྐུ་མདུན་གྱིས་ཁྱབ་བསྒྲགས་མ་བཞག་ཟེར་བ་ཡིན་ན་ཁོ་ཚོ་ཁྱབ་བསྒྲགས་བཞག་གི་རེད། གསུང་དངོས་གནས་ན་བཞག་གི་རེད། ཨ་ལས་ཧ་གོ་མ་སོང་། གནས་ཚུལ་ཞིག་གཞན་པ་ཅིག་གིས་ཤེས་ཚར་བཞག་ལབ་གི་རེད། ཡག་པོ་ཞིག་གསུངས་ཡོད་མ་རེད། དེ་གི་བདེན་འདུག་ཁྱབ་བསྒྲགས་བཞག་མི་འདུག་ སྐུ་མདུན་ཡིན་ན་སྤེན་པ་ཚེ་རིང་ཁ་མི་ཐུག་རང་ཐུག་ཆགས་ཀྱི་རེད་བ་ད། དེ་ཐད་གཏོང་ངོས་ནས་ག་རེ་ཟེར་ན་མི་མང་བ་བདམས་པ་སྐྱོང་རོགས། སྐུ་མདུན་ཡིན་ན་མང་གཙོ་དང་མི་མང་མངོན་འདོད་ལ་ཡིད་ཆེས་བྱེད་མཁན་དང་། རྒྱབ་སྐྱོར་བྱེད་མཁན་དེ་འདྲ་རེད་བ། དེ་འདྲ་ཡིན་པ་སོང་ཙང་སྤེན་པ་ཚེ་རིང་ལ་ཁ་གཏད་དགོས་པ་དེ་རེད་བ། ཅག་ཅག་ཡིན་ནི་གི་ད་ཐུབ་བསྟན་ཐོགས་མེད་དེ་ཚོ་བཞག་ཡོད་རེད་དེ་ནི། སྐུ་མདུན་གྱི་དོན་དག་དངོས་ག་རེ་ཞིག་ཡོད་ན་སྐུ་མདུན་ལགས་ཁྱེད་རང་གི་བསམ་བློ་གཏོང་སྟངས་དང་དགོངས་པ་བཞེས་ཚུལ་དེ་ནོར་འདུག་ང་ཚོས་དགོངས་པ་བཞེས་སྟངས་དེ་འགྲིག་འདུག་དེ་འདྲ་ཡིན་པ་སོང་ཙང་ད་སྤེན་པ་ཚེ་རིང་བདམས་ཡོད། ད་ནི་ཁྱེད་རང་ག་ལེ་བསམ་བློ་ལ་འགྱུར་བ་འགྲོ་གཏོང་ཟེར་གྱི་ཡོད། ད་གང་ཡིན་ན་ད་ལྟ་བར་དུ་ཁྱེད་རང་མགོ་འཐོམས་འདུག་ད་བློ་བཟང་སེང་གེ་དང་དེ་ཚོའི་མཐའ་འཁོར་གྱི་བསྡད་མཁན་དེ་ཚོ་ཁ་ལ་ཉན་ནས་གི་འདྲ་མི་འདྲ་བྱེད་གི་འདུག་ཟེར། ད་ང་ཚོས་མི་དེ་བདམས་ཡོད་ད་ཟེར། ད་ང་ཚོས་ཁ་ལ་མི་ཉན་རང་ཉན་རེད་ཟེར་ན། དེ་ནི་ཏན་ཏན་དགུང་ལོ་བགྲེས་པོ་རེད་པ་ད། ཁོ་ཚོ་ད་ལྟ་གི་འཆར་གཞི་ནག་པོ་དང་ངན་པ་རྐྱང་རྐྱང་བསྒྲིགས་འདུག་ད་རུང་མི་མང་ལ་ཁོ་ཚོས་རྒྱལ་བ་རིན་པོ་ཆེ་དང་དམ་ཚིག་མཐུན་པ། གཞན་པ་ཚང་མ་རྒྱལ་བ་རིན་པོ་ཆེ་དམ་ཚིག་མི་མཐུན་པ། ག་རེ་ཟེར་གྱི་ཡོད་རེད། ཁ་ཚོན་ལ་ལབ་གི་འདུག་ང་ཚོ་བོད་དུ་ལྷ་སྲུང་མ་ཞེ་པོ་ཅིག་ཡོད་རེད། ཀརྡོ་དང་སྲིད་སྐྱོང་བློ་བཟང་སེང་གེ་གིས་བོད་མི་མང་མགོ་སྐོར་བཏང་བ་རེད། བཏང་ཐུབ་ཀྱི་ཡོད་རེད། ཡིན་པ་ཡིན་ནའང་ལྷ་སྲུང་མ་མགོ་སྐོར་བཏང་ཐུབ་ཀྱི་ཡོད་མ་རེད་ནི། ཁ་ཚོན་དེ་འདྲ་ཞིག་ནས་གི་ཡོད་པའི་དེའུ་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་ངན་པ་རེད་འོ་དེ་འདྲ་སྐད་ཆ་བཤད་ཀྱི་འདུག་ཁ་ཚོན། སྐུ་མདུན་གྱིས་2011ལོ་ནས་ཆོས་སྲིད་ཟུང་འབྲེལ་ལོགས་ཀ་ལོགས་ཀ་ཡིན་ནི་གི་ལོགས་ཀ་ལོགས་ཀ་བཞག་ཚར་རེད། ཆོས་ཆོས་ཡིན་སྲིད་སྲིད་ཡིན་ཟེར་ནི་གི་མཚམས་བཞག་ཚར་བ། གཉིས་ཀ་ཀྲིག་ཀྲིག་བཏང་ཡིན་ན་ཡག་པོ་མི་འདུག་ཟེར་ནི། 2011ལོ་ནས་ཆོས་སྲིད་ཟུང་འབྲེལ་ལོགས་ཀ་ལོགས་ཀ་བཞག་ཚར་རེད། ཐུབ་བསྟན་ཐོགས་མེད་ལས་གཏོང་ཟེར་ན་མི་འདུག་ད། མགོ་སྐོར་གཏོང་མཁན་དེ་ཡོད། ཆོས་སྲིད་ཟུང་འབྲེལ་གཉིས་ཀ་ཀྲིག་ཀྲིག་བཏང་ནས་འོ་མི་མང་པོ་ཞིག་གི་ལྷ་ཡིད་ཆེས་མཁན་དེ་ཚོ་མགོ་སྐོར་བཏང་ཡ་ཅིག་ག་རེ། ག་རེ། གནས་ཆུང་དང་ལྷ་མོ་གཉིས་ཀ་ཡིན། ཆོས་སྲིད་ཟུང་འབྲེལ་ཡིན་པ་འོ་ད་ཡང་གནས་ཆུང་དང་ལྷ་མོ་གཉིས་ཀ་ག་རེ་རེད་དེ། ཐུབ་བསྟན་ཐོགས་མེད་ཁ་ལ་ཉན་དགོས། ཐུབ་བསྟན་ཐོགས་མེད། ཐུབ་བསྟན་ཐོགས་མེད་འདྲ་བོ་མི་ཁྲམ་པ་ཅིག་ཁ་ལ་ཉན་གི་རེད། ད་ཟེར་གི་རེད། ཡང་ཅིག་དགོངས་པ་སྒྲུབ་པ་ཡིན་ན། ད་མ་རེད་བ། ཆོས་སྲིད་ཟུང་འབྲེལ་ལོགས་ཀ་ལོགས་ཀ་ཤེས་ཚར་རེད། ད་གི་ཡང་དེ་བཅད་དེ་དེ་སྲུང་མ་དེ་ཚོས་ཕར་ཆུ་ནང་ལ་ཁྲིད་ནས་ཡོང་ནས་གི་ད་སྲུང་མ་གཅིག་སོང་ཡོད་རེད། གཅིག་བཞི་རེད། གཉིས་བཞི་རེད། འོ་དེ་འདྲ་ཐུག་དེ་དང་སྤེན་པ་ཚེ་རིང་འདྲ་བོ་ཡོད་པ་ཡིན་ན་ད་དེ་ཁོ་རང་སློབ་སྟོན་པ་ཐོགས་མེད་འདྲ་བོ་རེད་བ། འདི་ཁ་ཉན་དགོས་ཀྱི་རེད། སྲིད་སྐྱོང་ད་དེ་བདམས་ཐོན་ཙམ་འདི་ད་དེ་སྲིད་སྐྱོང་དམ་འབུལ་ཞུ་ལེ་ཡིན་གི། ད་སྲིད་སྐྱོང་དེ་དམ་འབུལ་བྱས་ཏེ། ཁྲིམས་ཞིབ་པ་རྫུན་མ་འདི་ནི་གི་དམ་འབུལ་ཞུ་ལེ་ཞུ་ལ་ན་འདྲ་གི་འདུག་དེ་སྔོན་ན་འདྲ་གི་འདུག་ད་དེ་གནས་ཆུང་གྲྭ་ཚང་ལ་འགྲོ་ནི་གི་ད་སྲུང་མ་དེ་ཚོ་བེད་སྤྱོད་བཏང་ནས་འོ་མི་མང་དེ་ཚོས་མགོ་སྐོར་བཏང་ཡ་ཐབས་ཤེས་བཏང་གི་འདུག་སྲུང་མ་མགོ་སྐོར་གཏོང་གི་དང་སྲུང་མ། རྒྱལ་བ་རིན་པོ་ཆེ་མགོ་སྐོར་གཏོང་གི་དང་རྒྱལ་བ་རིན་པོ་ཆེ་མགོ་སྐོར་གཏོང་། སྲོལ་རྒྱུན་གྱི་ལམ་དང་ལུགས་སྲོལ་གོམས་གཤིས་ཅི་ཡོད་ནི་གི་དེ་མགོ་སྐོར་གཏོང་དགོས་ས་དེ་བེད་སྤྱོད་བཏང་ནས། ཨོ་དེ་འདྲ་རེད། དེ་འདྲ་ཅིག་ནི་གི་ད་ལྟ་བར་དུ་མགོ་སྐོར་གཏོང་མཁན་ཁོ་རང་ཚོ་རེད། བོད་པ་ནང་ཁུལ་ལ་དབྱེ་འབྱེད་བྱེད་མཁན་ཡང་ཁོ་རང་ཚོ་རེད། ཨོ་དེ་ཚོ་ཚང་མ་ང་ཚོ་བོད་པ་དེ་ཚོ་ཧ་གོ་དགོས་པ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་བས་ངས་ཤེས་དགོས་པ་དེ་དེ་རིང་མང་གཙོ་གི་ད་ཉེན་ཁ་རེད་བ། ངས་ང་རང་ངོས་ནས་གི་ངོས་འགྲོ་ནས་བོད་མི་རིགས་འདི་ཡག་པོ་ཅིག་ཡོང་བའི་ཆེད་དུ་ད། ཨོ་སོ་སོ་གི་ལག་སྐྱེས་ཟེར་ན་མི་འདུག་སོ་སོ་གི་བསམ་ཚུལ་དུ་མ་ཞུས་པ་ཡིན། དེ་ནས་དེ་གི་ཁ་ཅིག་ལ་ཕན་ཐོགས་ཀྱི་རེ་བ་ཡོད། ཨོ་དེ་འདྲ་འདྲ་བོ་ཅིག་ཡིན། དེ་ནས་ཚང་མ་ལ་ངོས་འགྲོ་ནས་གི་ཐུགས་རྗེ་ཆེ། ལྷག་པར་དུ་གཟིགས་མཁན་དང་དེ་ནས་བོད་པ་གི་མང་གཙོ་དང་བོད་མི་རིགས་འདི་ཡག་པོ་ཅིག་ཆགས་དགོས་འདུག་ལམ་དང་ལུགས་སྲོལ་ཡག་པོ་ཅིག་བཟོ་དགོས་ཀྱི་འདུག་ཨོ་བསམ་མཁན་འདི་ལ་ད་རྒྱབ་སྐྱོར་བྱེད་མཁན། ཨོ་ཚང་མ་ལ་ཐུགས་རྗེ་ཆེ། དེ་ནས་འཛམ་གླིང་སྒང་ནས་གི་ད་མང་གཙོ་ལ་དགའ་མཁན་དང་དྲང་བདེན་ལ་དགའ་མཁན། ཨོ་དེ་ཚོ་ཚང་མ་ལ་ད་ངས་དམིགས་བསལ་གྱི་ཐུགས་རྗེ་ཆེ་ཟེར་གྱི་ཡོད། དེ་ནས་ང་ཚོ་མ་འོངས་པ་མང་གཙོ་དེ་ངོ་སྤྲོད་ནས་ཡང་དག་པ་ཅིག་ཡོང་བ་དང་སྐུ་མདུན་གྱི་ཐུགས་དགོངས་བཞིན་དུ་མང་གཙོ་བཙན་བྱོལ་ནང་ལ་ནི་གི་ཡག་པོ་ཅིག་ལག་བསྟར་བྱས་ནས་གི་དེའི་ཤུགས་རྐྱེན་དེ་བོད་ནང་ལ་ཡག་པོ་ཅིག་སྤྲད་ཐུབ་ཡ་དང་ང་ཚོ་བོད་པ་ཚང་མ་གི་ད་མང་གཙོ་ལ་ངོ་སྤྲོད་ནས་གི་ངེས་པ་རྙེད་ཐུབ་རྒྱུ་གི་དེ་འདྲ་གི་ད། སྐལ་བ་བཟང་པོ་དེ་འདྲ་མི་འདུག་སྐལ་བ་བཟང་པོ་དེ་འདྲ་ཆགས་ཡག་གི་རེ་བ་དང་སྨོན་ལམ་ཞིག་ཡོད། དེ་ནས་ཚང་མ་ལ་ཐུགས་རྗེ་ཆེ། རྣམ་པ་ཚོ་ངོ་སྤྲོད་འདི་ཐུགས་རྗེ་ཆེ།